ཅིག་བྱེད་དགོས་རེད་ཟེར་ན། བདག་ནི་བསད་དེ་བསད་པའང་ཟེར། བདག་ནི་བསད་དེ་བསད་གྱུར་ན་ཟེར་ཞིག་ཡོང་ཡོད་ཡིན་པ་དེ་ཚོ། བདག་ནི་བསད་དེ་བསད་པའང་ཟེར། བདག་ནི་བསད་ནས་པའི་མེ་ལས་བསད་པ་ལ་སོགས་པ་དང་། ཨ་ནི་མཚོན་ལ་སོགས་པ་དེ་ཚོ་གིས་བསད་པ་དང་། བདག་གི་མགོ་བོ་བཅད་པར་བྱའོ་ཟེར། རྣམ་པ་ཐམས་ཅད་དུ་ནི་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱ་ཟེར། ཉོན་མོངས་པའི་དགྲ་ལ་གུས་འདུད་རྩ་བ་ནས་ཞུ་རྒྱུ་ཡོད་མ་རེད་ཟེར། ཉོན་མོངས་པའི་དགྲ་ཟེར་ཡིན་དུས་ལ་བསད་ཀྱི་ཡོད་ན་འདྲ། ཨ་ནི་མི་གཞན་མ་ཅིག་བསད་ཁ་ཡོང་པ་ཡིན་ན་འདྲ། མགོ་བོ་བཅད་ཁ་ཡོང་པ་ཡིན་ན་འདྲ། ཨ་ནི་ཕངས་སེམས་བྱེད་པ་དང་། ཁོ་ལ་ཁ་གཏད་བཅག་འདོད་དང་ཁོང་ཁྲོ་བྱེད་པ་ལ་སོགས་པ་དང་། ཡང་ན་ནི་རང་གི་ལུས་ལ་ཆགས་པ་ལ་སོགས་པ་དང་། འོ་དེ་འདྲ་ཉོན་མོངས་པའི་དབང་དུ་རྩ་བ་ནས་འགྲོ་རུ་བཅུག་རྒྱུ་ཡོད་མ་རེད། རྩ་བ་ནས་མ་འགྲོ་བ་བྱེད་ཅིང་། ཉོན་མོངས་པ་ག་འདྲ་ཅིག་ཡར་ལངས་སོང་ན་ཡང་ལམ་སང་ས་ཁོ་ཁ་གཏད་བཅག་བྱས་ནས་མར་མནན་དགོས་རེད་ཟེར་ཡིན་པ་རེད། དགྲ་ལ་འདུད་པར་མི་བྱ་ཟེར་ཏེ་ཉོན་མོངས་པའི་དགྲ་དེ་མར་མནན་གང་ཐུབ་བྱས་མ་གཏོགས་ཡར་ལངས་བཅུག་རྒྱུ་ཡོད་མ་རེད། དེ་བཞིན་གནས་སྐབས་ཐམས་ཅད་དུ། རིག་པ་ལས་ནི་གཞན་མི་སྐྱེ་ཟེར། དེ་བཞིན་དུ་གནས་སྐབས་གང་འདྲ་ཅིག་ལ་ཐུག་པ་ཡིན་ན་ཡང་རང་གི་ལུས་ལོངས་སྤྱོད་ལོངས། དེ་ནས་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་གང་འདྲ་ཅིག་ལ་ཐུག་པ་ཡིན་ན་ཡང་རིག་པ་ལས་གཞན་ནི་སྐྱེ་རྒྱུ་ཡོད་མ་རེད། རིག་པ་རྐྱང་རྐྱང་གི་བྱ་བ་ལ་སྐྱེ་དགོས་རེད་མ་གཏོགས་མི་རིག་པའི་བྱ་བ་ལ་སྐྱེ་རྒྱུ་ཡོད་མ་རེད་ཟེར་དེ་ཡིན་པ་རེད། འོ་དེ་ཡན་ཆད་དེ་ཡིན་ན་བརྟན་པའི་སྟོབས་ཟེར། བརྟན་པའི་སྟོབས་ཟེར་དེ་རེད་ད། སྟོབས་བཞི་ཡི་ནང་ནས་བརྟན་པའི་སྟོབས་ཟེར་དེ་ད་སེམས་དེ་བརྟན་པོ་ཞེ་དྲག་བྱས་ནས་བརྩོན་འགྲུས་རྩོམ་དགོས་པ་དེ་བཤད་ཡིན་པ་རེད། ཞེ་དྲག་བརྟན་པོ་བྱས་ནས་བྱང་ཆུབ་སེམས་དཔའི་རྡོ་རྗེ་རྒྱལ་མཚན་གྱི་ཆོ་ག་ནང་ཡོད་པ་ནང་བཞིན་བྱས་ནས། དེ་ཡང་ང་དཔེ་དགེ་བ་བྱ་བ་རླབས་པོ་ཆེ་ག་འདྲ་ཡིན་ན་དེ་ཡང་ང་ནུས་ཀྱི་ཡོད། དེ་ཡང་ང་ནུས་ཀྱི་ཡོད། དེ་བྱེད་ཀྱི་ཡིན་བསམ་སོ་འདྲ་མི་བྱས་ནས་དཔའ་མ་ཞུམ་པ་བྱེད་པ་དེ་ཡིན་ན་བརྟན་པའི་སྟོབས་ཟེར་དེ་ཡིན་པ་རེད། ད་དགའ་བའི་སྟོབས་ཟེར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱོད་པ་དེ་ཡིན་ཟེར་ན་ནི། དགའ་བཞིན་སྤྲོ་བཞིན་པའི་སྒོ་ནས་སྤྱོད་མ་གཏོགས་ནི། མི་དགའ་བཞིན་དུ་བས་མི་འདོད་བཞིན་དུ་སྤྱོད་རྒྱུ་མེད་པ་ཡིན་པ་རེད་དེ། ད་ལྟ་དེ་རེད། རྩེད་མོ་འདི་འདྲ་འདོད་པ་དང་། དེ་ཡི་བྱ་བ་ལས་གང་ཡིན་ཟེར། ལས་དེ་ལ་ལས་དེ་མི་ངོམས་དགའ་བར་བྱ་ཟེར། འོ་དེ་ཡིན་ཙང་དཔེར་ན་ང་རང་ཚོ་འཇིག་རྟེན་གྱི་རྩེད་མོ་ཅིག་ལ་བྱས་པ་ཡིན་ན། རྩེད་མོ་ལ་མགོ་སྒུར་མཁན་དེ་ག་རེ་རེད་ཟེར་ན། རྩེད་མོ་ལ་ཞེ་དྲག་མགོ་འཁོར་ཡས་དེ་རྩེད་མོ་ཡི་བདེ་བ་དེ། རྩེད་མོ་ཡི་བདེ་བ་གི་འབྲས་བུ་དེ་འདོད་ཀྱི་ཡོད་སོང་ཙང་དེ་བྱེད་པ་རེད་བ། དཔེར་ན་འབྲས་བུ་ག་རེ་ཡོང་གི་རེད་ཟེར་ན། ཁོ་རྩེད་མོ་ལ་མགོ་འཁོར་བྱས་ནས་སྐྱིད་པོ་འདྲ་མི་སྐྱིད་གནས་སྐབས་ཅིག་ཡོང་གི་རེད། ཕུགས་ལ་ཡིན་ན་སྡུག་བསྔལ་མ་གཏོགས་ཡོད་མ་རེད་བ། ཡིན་ན་ཡང་ཁོ་གནས་སྐབས་གནས་སྐབས་ཅིག་ལ་རྩེད་མོ་གི་བདེ་བ་ཅིག་ཡོང་གི་རེད་བ། འོ་དེ་འདོད་པ་ལ་བརྟེན་ནས་རྩེད་མོ་དེ་ལ་མགོ་ཅིག་ཞུས་ཚར་ཏེ་གཉིད་ཡང་མེད་པ་ཅིག་ཟས་ཡང་མ་ཟ་བ་བྱས་ནས་དེ་འདྲ་རྩེད་མོ་ལ་དགའ་བཞིན་སྤྲོ་བཞིན་པའི་སྒོ་ནས་བྱེད་ཐུབ་མཁན། དཔེར་ན་ད་རེས་ཟིན་བོད་ལ་ནི་མ་ཅང་ཟེར་མཁན་དེ་རྒྱག་མཁན་ཞེ་དྲག་ཡོད་རེད་བ། མ་ཅང་ཟེར་མཁན་དེ་རྒྱག་དུས་སྐབས་ལ་ཉིན་མཚན་ཐམས་ཅད་དུ་འགྲིལ་གྱིན་འཇོག་གི་རེད། ཉིན་མཚན་ཐམས་ཅད་འགྲིལ་ནས་འཇོག་གི་རེད། དེ་ལ་གཉིད་བོ་གི་མ་རེད། ཟས་ཟ་དགོས་གི་མ་རེད། གནས་སྐབས་གནས་སྐབས་ཀྱི་གྲོད་ཁོག་ལྟོགས་པ་ཡིན་ནའི་བཟོད་བསྲན་བྱེད་ཐུབ་འདུག་བ། བཟོད་བསྲན་བྱས་ནས་བྱ་བ་ཆེན་པོ་དེ་འདྲ་ཅིག་ཡོད་ནས་མི་བྱ་ནང་ལ་མི་ཅིག་ཅིག་ཅིག་སླེབས་སོང་། ལས་ཀ་དེ་འདྲ་དེ་འདྲ་བྱེད་དགོས་སོང་ན། ཨ་ལས་གནས་སྐབས་ཅིག་ཡོད་ཤོག་ཟེར་ནས་དེ་ལ་མགོ་འཁོར་ནས་བསྡད་མཁན་ཞེ་པོ་ཅིག་ད་བོད་ལ་ཡིན་ན། མཚན་ནག་སྐོར་ལ་ཡོད་རེད་ལ། ཉི་མའི་སྐོར་ལ་དེ་འདྲ་མགོ་འཁོར་ནས་བསྡད་མཁན་མང་པོ་ཞེ་པོ་ཡོད་རེད། ལུང་པ་ག་བ་ག་ས་དེ་འདྲ་ཅིག་ཆགས་པའི་བཟོ་ལྟ་འདྲ་ཅིག་གྲོང་གསེབ་ཁ་ནས་ཡོད་རེད། གྲོང་གསེབ་ཁ་ནས་ལ་གོང་དུ་ཡོད་རེད། ས་དེ་ཡི་ལས་ཀྱིས་མི་ངོམས་པ་རེད་བ། ད་ག་ཟེ་བས་དེ་བདེ་བ་དེ་ལ་འབྲས་བུ་མྱོང་བ་ཡིན་ན། ད་ལྟ་མི་ངོམས་པ་བྱེད་ཀྱི་ནས་དེ་ལས་མང་ཙམ་དེ་ལས་མང་ཙམ་ཅིག་བྱེད་སྙིང་འདོད་ཀྱི་ནས་བསྡད་མ་ཐུབ། ཉི་མ་གཅིག་སྟོང་པ་བསྡད་ཀྱི་ནས་བསྡད་མ་ཐུབ་པ་བྱས་ནས་ཉི་མ་རྟག་པར་བྱས་རྩེད་མོ་རྩེ་མཁན་ག་བ་འདུག་ན་རྩེ་འཚོལ་གྱི་ནས་འགྲོ་དགོས་ཀྱི། འགའ་ཤས་འགའ་ཤས་ཕར་འགྲོ་མ་ཐུབ་དུས་རྩེད་མོ་རྩེ་མཁན་ཚུར་མི་ལ་འགྲོ་དགོས། ཚུར་མི་ལ་འགྲོ་ཀྱི་དེ་ཡོང་རོགས་བྱེད་ཟེར་ནས་སོ་སོ་ཡི་ཁང་པ་ནང་ལ་འགྲོ་སོང་གཏོང་བྱས་ནས། ཨ་ནི་མ་ཅང་བྱས་ནས་བསྡད་དགོས་འདུག་བ། དེ་འདྲ་ལྷ་ས་ཞེ་དྲག་འདུག་ད་དེ་མི་ཤེས་མཁན་དེ་འདྲ་ཡིན་ན་ག་གེ་བྱེད་ཤེས་མ་རེད་བ། དེ་འདྲ་ཡི་རྩེད་མོ་ལ་མགོ་འཁོར་མྱོང་མཁན་དེ་འདྲ་ཡིན་ན་སྐྱིད་པོ་ཞེ་པོ་ཅིག་ཡོད་པ་འདྲ་རེད་བ། འོ་དེ་འདྲ་བྱས་ནས་དེ་དགའ་བཞིན་སྤྲོ་བཞིན་པའི་བདེ་བ་ད་ལྟ་ལས་ཀྱིས་མི་ངོམས་པ་བྱེད་ཅིང་ནས། ངོམས་མི་ཤེས་པ་དང་ཐོས་པས་མི་ངོམས་ཉིད་དུ་ནི་ཟེར། བྱང་ཆུབ་སེམས་དཔའ་ཚོ་གིས་ཐོས་པས་མི་ངོམས་པ་བྱེད་པའི་ནང་བཞིན་བྱས་ནས་རྩེད་མོ་དེ་ག་ཚོད་ནུས་པ་ཉམས་པ་ཡིན་ནའི་མི་ངོམས་པ་འདྲ་བྱེད་རུང་། འོ་དེ་ནང་བཞིན་བྱས་ནས་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་ག་ཚོད་སྤྱོད་པ་ཡིན་ནའི་མི་ངོམས་པ་བྱས་ནས་དགའ་བཞིན་སྤྲོ་བཞིན་པའི་སྒོ་ནས་ངང་ངམ་ཤུགས་ཤུགས་ཀྱིས་བྱེད་པ་ཞིག་དགོས་ཟེར་ཏེ། ཨ་ནི་དགའ་བའི་སྟོབས་ཟེར་དེ་ཡིན་པ་རེད། རྩེད་མོ་འདི་འདྲ་འདོད་པ་དང་། དེ་ཡི་བྱ་བ་ལས་གང་ཡིན་ཟེར། ལས་བྱ་བ་གང་འདྲ་ཅིག་བྱེད་པ་ཡིན་ནའི་ཟེར། ལས་དེ་ལ་ནི་ཞེན་སྐྱེས་ཏེ་ཟེར། ལས་དེ་ལ་ཞེན་པ་ཆེན་པོ་ཞེ་པོ་ཅིག་བྱེད་དགོས་རེད་བ། ད་རྩེད་མོ་རྩེ་བ་འཇིག་རྟེན་འདིའི་བྱ་བ་ལ། དཔེར་ན་ཆང་འཐུང་མཁན་དེ་ཚོ་ལ་ཆང་གཅིག་འཐུང་གཉིས་འཐུང་ཟེར་གོ་ལ། གང་ཚོད་བྱས་ཏེ་ཁོ་རང་ཁོ་རང་ཚོད་ཀྱི་ཁྱོན་ནས་མི་འདུག་བ། སྤྱོད་པ་སྐྱོ་བྱས་ནས་ཚོད་ཀྱི་མི་འདུག་ན་ད་ལྟ་ཡང་ཁྱེར་ཤོག་ཟེར་ནས་འཐུང་གི་འདུག་བ། ད་མ་འཐུང་ཁྱེད་རང་འགྲོ་ཐུབ་ཀྱི་མི་འདུག་ཟེར་ན་ད་ལྟ་ཡང་འཐུང་འཐུང་གི་ཡོད། ད་ལྟ་ཡང་ཁྱེར་ཤོག་ཟེར་ནས་དུམ་བུ་གཅིག་ཙམ་ཅིག་ཕར་འཐུང་ན་ཡང་ད་ལྟ་ཡང་དུམ་བུ་གཉིས་ཙམ་ཅིག་འཐུང་སྙིང་འདོད་པ་དེ་འདྲ་ཆགས་ཀྱི་འདུག་འོ་དེ་འདྲ་ལས་དེ་ལ་ལས་དེ་མི་ངོམས་དགའ་བར་བྱ་ཟེར་དེ་ཡིན་པ་རེད། འོ་དེ་འདྲ་ཅིག་འཇིག་རྟེན་འདིའི་བྱ་བ་གི་ལས་ལ་དེ་འདྲ་ཅིག་བྱེད་ཐུབ་དགོས་རེད་ཟེར། བདེ་བའི་དོན་དུ་ལས་བྱེད་ཀྱང་། བདེ་འགྱུར་མི་འགྱུར་ལྟོས་མེད་ཀྱིས་ཟེར། དེ་ལྟ་བུ་བདེ་བའི་དོན་དུ་ལས་བྱེད་དགོས་རེད། ཨ་ནི་བདེ་བ་ཡོང་གི་ཡོད་དང་ཡོང་གི་མེད་པ་དེ་འཇིག་རྟེན་གྱི་བྱ་བ་དེ་ལ་ཧ་གོ་ཡོད་མ་རེད་བ། གཅིག་བྱས་ན་བདེ་བ་ཅིག་ཡོང་གི་རེད། གཅིག་བྱས་ན་དེ་ལས་ལྷག་ཙམ་ཅིག་སྡུག་བསྔལ་ཅིག་ཡོང་འགྲོ་ཡོད་ཧ་གོ་མ་རེད་བ། དཔེར་ན་ཆང་འཐུང་གི་དེ་འདྲ་ཡིན་ན་ཨ་ནི་རང་གི་འགྲོ་སོང་ཞེ་དྲག་རྫོགས་ནས་སང་ཉིན་ར་རོ་བ་ལ་སོགས་པ་ར་བཟི་ནས་ཡར་སད་དེ་ཀུ་ལེ་སོ་སོའི་དངུལ་ཞེ་དྲག་རྫོགས་བསྡད་ཡོད་རེད། སྤྱོད་པ་ངན་པ་ཞེ་དྲག་བྱས་ཚར་ཡོད་རེད། བྱས་ཚར་བ་དེ་སོ་སོ་ཧ་གོ་ཡོད་མ་རེད་པ། དེ་ཡི་གནས་སྐབས་སུ་ག་རེ་བྱེད་འདོད་ཡིན་ན་སོ་སོ་ཧ་གོ་ཡོད་མ་རེད། ཨ་ནི་སོ་སོ་གི་ཨ་ནི་དངུལ་རྫོགས་དགོས་ཡ་ཅིག་དང་ཨ་ནི་ན་ཚ་ཡོང་དགོས་ཡ་ཅིག་དང་སྤྱོད་པ་ངན་པ་བྱེད་དགོས་ཡ་ཅིག་དང་མི་གཞན་མ་གིས་ཡང་ཆ་མ་བཞག་དགོས་ཡ་དེ་འདྲ་མང་པོ་ཅིག་ཁོ་ལ་བྱུང་ཚར་ཡོད་རེད་པ། ས་བདེ་འགྱུར་མི་འགྱུར་གཏོལ་མེད་ཅེས་ཟེར་དེ་ཡིན་པ་རེད། ཨ་མ་བལ་ལས་གཏོང་པའི་ཆོས་རེད། ཆང་ཞེ་དྲག་འཐུང་དགོས་ཀྱི་ཆང་ལ་དགའ་གི་ས་ཨ་ནི་ཉི་མ་གཅིག་ནད་པ་རེད། ཉི་མ་གཅིག་ག་རེ་ནི་ཅི་ཨ་ནི་ཅི་རེད་ཟེར་བཤད་གོ། བདེ་འགྱུར་མི་འགྱུར་གཏོལ་མེད་ཅེས། གང་གི་ལས་ངན་འདས་གྱུར་པ། དེ་ལས་མི་བྱ་མི་སྐྱེ་ཅི་ལྟར་བདེ་ཟེར། ད་གང་གི་ལས་ངན་འདས་གྱུར་པ་ཟེར་ཏེ། ཆོས་ལ་མོས་པ་གཏོད་པ་ཡིན་ན་ཆོས་ལ་མོས་པ་ཨ་ནི་རང་གི་བློ་དེ་ཆོས་ལ་མོས་པ་བྱེད་རེ་བཅུག་བྱས་ནས། སྡིག་པ་སྤངས་ནས་དགེ་བ་རྐྱང་རྐྱང་བྱས་ནས་བསྡད་པ་ཡིན་ན་དེ་ལ་ནི་བདེ་བ་ཡོང་གི་ཡོད་དང་ཡོང་གི་མེད་ཟེར་ཡ་གི་དེ་ལྟ་བུ་ཁྱོན་ནས་ཐེ་ཚོམ་བྱ་བ་དགོས་མ་རེད། དེ་བདེ་བ་ཡོང་གི་ཡོད་པ་དེ་ངེས་པ་ཅིག་རེད། འོ་དེ་ལ་ཡིན་ན་དེ་ལས་དགའ་ཞིང་སྤྲོ་བཞིན་པའི་སྒོ་ནས་ནི་ད་གིན་རྩེད་མོ་དེ་ལས་ལྷག་ཙམ་བྱེད་ཀྱིན་ལས་ཀྱི་མི་ངོམས་པ་བྱེད་དགོས་རེད། དེ་ལས་མི་སྐྱེ་ཅི་ལྟར་བདེ་ཟེར་དེ་ཡིན་པ་རེད། དཔེར་ན་ཆ་བཞག་ཡ་དེ་ལ་དེ་ཡི་རེད། སྤུ་གྲིའི་སོ་ཆགས་སྦྲང་རྩི་དག་ཟེར། སྤུ་གྲི་རྣོན་པོ་གིས་ནི་སོ་ལ་ཆགས་པའི་སྦྲང་རྩི་ལ། སྦྲང་རྩི་ལ་ཆགས་བྱས་ནས་ནི་སྦྲང་མ་དེ་ཚོ་དེ་ལ་ཆགས་ནས་ཡོང་གི་རེད་བ། འདོད་པ་རྣམས་ཀྱིས་མི་ངོམས་ན་ཟེར། སྤུ་གྲི་རྣོན་པོ་དེ་ཚོ་ཡིས་ནི་རང་གི་ལུས་ལ་གནོད་བྱེད་ཀྱི་ཡོད་པ་ཡིན་ནའི་དེ་ཡིས་ནི་ཁོ་ལ་སོ་ལ་ཆགས་དེ་ཁྱེད་སྦྲང་རྩི་དེ་ལ་ཆགས་བྱས་ནས་སྦྲང་རྩི་དེ་ལ་ཆགས་བྱས་ནས་འདོད་པ་རྣམས་ཀྱིས་མི་ངོམས་ན་ཟེར། དེ་ཡི་འདོད་པའི་དབང་གིས་ནི་སེམས་མི་ངོམས་པ་དེ་འདྲ་བྱེད་ཀྱི་རེད། རྣམ་སྨིན་བདེ་ལ་ཞི་བ་ཡི། བསོད་ནམས་ཅན་དག་ཅི་སྟེ་ངོམས་ཟེར། རྣམ་སྨིན་གྱི་བདེ་བ་དེ་ཞི་བ་ནས་ཞི་བ་རྐྱང་རྐྱང་འགྲོ་ཡ། བདེ་བ་ནས་བདེ་བ་མ་གཏོགས་སྡུག་བསྔལ་ཁྱོན་ནས་ཡོང་ཡ་མེད་མཁན་གྱི་ཞི་བའི་བདེ་བ་དེ་ལ་ནི་དེ་ནས་དེ་ལ་ཡང་དེ་ནི་མི་ངོམས་པ་མ་བྱས་ནི་ག་རེ་བྱེད་དགོས་རེད། ངེས་པར་དུ་མི་ངོམས་པ་བྱེད་དགོས་རེད། ག་ཚོད་ཁོ་ལ་ནི་སྤྱོད་རྒྱུ་བྱུང་བ་ཡིན་ནའི་བདེ་བ་མ་གཏོགས་ཡོང་ཡ་ཡོད་མ་རེད་ཟེར། བསོད་ནམས་ཅན་དག་ཅི་སྟེ་ངོམས་ཟེར་དེ་ཡིན་པ་རེད། དེ་ལྟར་ལས་ཚབས་ཆེས་བྱ་ཕྱིར། ཉི་མ་ཁྱིམ་དུ་ལྡོག་པ་ཡི། གླང་ཆེན་ཚུལ་ཁྲིམས་ཚུལ་འཇུག་ལྟར། ལས་དེ་ལ་ཡང་འཇུག་པར་བྱ་ཟེར། ད་དཔེ་དེ་དེ་འདྲ་ཅིག་ཡིན་པ་རེད། ལས་རང་གི་བྱ་བ་གང་དང་གང་ཡིན་ནའི་ཆོས་ལྡན་གྱི་བྱ་བ་དེ་འདྲ་ཅིག་ཡིན་ནའི་འགོ་བཙུགས་ཚར་སོང་ན་ལས་དེ་གཏན་མེད་ཚུལ་ལ་འཇུག་པ་ནང་བཞིན་བྱས་ནས་དགའ་ཞིང་སྤྲོ་བཞིན་པའི་སྒོ་ནས་ནི་བྱ་བ་དེ་ལ་འཇུག་དགོས་རེད། ཉི་མ་ཁྱིམ་དུ་ཟེར་དུས་ད་ཉི་མ་ཉི་མའི་གུང་ཏག་ཏག་སླེབས་དུས་ཁོ་ལ་ཚ་བ་དེ་ཞེ་དྲག་ཆེན་པོ་ཡོད་རེད་བ། ཆེན་པོ་ཡོད་ཙང་ད་ཁོ་ཚུལ་ལ་འཇུག་རྒྱུ་བྱུང་ན་ཞེ་དྲག་དགའ་པོ་ཡོང་གི་རེད་བ། དེ་ནང་བཞིན་བྱེད་དགོས་རེད། ལས་དེ་ལ་ཡང་འཇུག་པར་བྱ། བཏང་སྙོམས་པ་དང་འཇིག་ལྡན་ན། བསླབ་བྱ་དོན་དུ་དོར་བར་བྱ་ཟེར། དེ་ཡི་དོར་བའི་སྟོབས་ཟེར་དེ་རེད། དེ་ཡན་ཆད་དེ་ཡིན་ན་ནི་དགའ་བའི་སྟོབས་ཟེར། དེ་ཡིན་ན་དོར་བའི་སྟོབས་ཟེར། དོར་བའི་སྟོབས་ཟེར་དེ་ནི་བཏང་སྙོམས་པ་དང་འཇིག་ལྡན་ན་ཟེར། ནི་དགེ་བའི་བྱ་བ་ལ་ཞེ་དྲག་བརྩོན་འགྲུས་ཆེན་པོ་བསྟེན་བྱས་ནས། ནི་རང་གི་ལུས་སེམས་གཉིས་པོ་དེ་ཐང་ཆད་ལ་སོགས་པ་ངལ་བ་ཆེན་པོ་དེ་འདྲ་བྱུང་བ་དང་ཡང་བར་ཆད་ཡོང་གི་ཡོད་པ། དེ་འདྲ་བྱུང་སོང་ན་གནས་སྐབས་གནས་སྐབས་ཀྱི་དེ་དང་འབྲེལ་བའི་སྒོ་ནས་བྱ་བ་རྗེས་མ་ལ་ཞུགས་པའི་ཆེད་དུ། སླར་ཡང་དེ་ནས་བྱ་བ་དེ་ལ་ནི་མཐར་ཕྱིན་པའི་ཆེད་དུ་གནས་སྐབས་ཀྱི་ནི་ཕར་ངལ་གསོ་རྒྱག་དགོས་རེད། ངལ་གསོ་རྒྱག་བཞིན་བསྡད་དགོས་རེད། ལུས་ངལ་གསོ་རྒྱག་པ་དང་སེམས་ངལ་གསོ་རྒྱག་པ་དེ། དེ་འདྲ་བྱས་པ་ཡིན་ན་རྗེས་མ་བྱ་བ་དེ་ལ་ནི་མཐར་ཕྱིན་པ་ཡག་པོ་ཡོང་ཐུབ་ཀྱི་རེད་བ། དེ་དཀའ་ལས་ག་ཚོད་བྱུང་ཡང་དཔེར་ན་ན་ཚ་འདྲ་ཅིག་ཡོང་གི་འདུག་ན་ཡང་ན་ཚ་ཡོང་རུ་བཅུག་བྱས་ནས་ན་ཚ་གི་སྨན་པ་ལ་སོགས་པ་དེ་ཚོ་མ་བསྟེན་པ་དང་། ཡང་ན་ནི་བཀྲེས་ལྟོགས་ཀྱི་སྡུག་བསྔལ་ལ་སོགས་པ་དེ་ཚོ་བྱུང་ན་ཡང་བསོད་སྙོམས་དེ་འདྲ་མ་འགྲོ་བ་ཅིག་ད་ལྟ་དཀའ་ཐུབ་བྱས་ནས་བསྡད་བསྡད་པ་ཡིན་ན་ཁོ་ལས་དེ་མཐར་ཕྱིན་པ་ཡོང་ཐུབ་མ་རེད་བ། མཐར་ཕྱིན་པ་ཡོང་མི་ཐུབ་པ་ཅིག་བྱས་ནས་རང་གི་ལུས་སྲོག་གཉིས་པོ་དེ་བྲལ་ཡ་ལ་སོགས་པ་དེ་ཚོ་གི་ཉེན་ཁ་ཡོད་རེད་བ། དེ་ཉེན་ཁ་ཡོད་ས་དེ་དག་གི་དོན་དུ་གནས་སྐབས་ཀྱི་རིང་ལ་རེ་ཞིག་ཏུ་དོར། རེ་ཞིག་དོར་བ་དེ་ཡང་ནི། དོར་བ་དེ་ཡིན་ན་ཁོ་ག་རེ་རེད་ཟེར་ན་སྟོབས་ཟེར་དགོས་རེད་བ། དོར་བའི་སྟོབས་ཟེར། སྟོབས་ཟེར་དགོས་དེ་ག་རེ་རེད་ཟེར་ན་རྗེས་མ་དེ་བྱ་བ་དེ་མཐར་ཕྱིན་པ་ལ་ཕན་གྱི་བ་རེད། མཐར་ཕྱིན་པ་ལ་ཕན་གྱི་ཡོད་ཟེར་ན་ནི་དོར་བའི་སྟོབས་ཟེར། རྗེས་མ་ནི་བྱེད་ཀྱི་ཡོད་ན་བྱ་བ་དེ་དོར་བར་བྱ་ཟེར། ལེགས་པར་ཟད་ན་ཕྱི་མ་དང་། ཕྱི་མ་འདོད་པས་དེ་སྤང་བྱ་ཟེར། ལེགས་པར་ཟད་ན་ནི། བྱ་བ་དེ་བྱ་བ་སྔ་མ་དེ་འགོ་བཙུགས་ནས་བྱ་བ་དེ་ཟད་ཚར་སོང་ན་དེ་ནི་ཕྱི་མ་ཕྱི་མ་ལ་འཇུག་དགོས་རེད་ཟེར། འདོད་ཀྱིས་ནི་དེ་སྤང་བྱ་ཟེར། སྔ་མ་སྔ་མ་དེ་ནི་གཡུགས་ནས་ནི་ཕྱི་མ་ལ་འཇུག་དགོས་རེད་ཟེར། དཔེར་ན་ང་ཚོ་དལ་འབྱོར་དོན་ཆེ་རྙེད་དཀའ་སོང་ནས་དེ་མཐར་ཕྱིན་པ་ཡག་པོ་བྱུང་སོང་ན་ནི་འཆི་བ་མི་རྟག་པ་སོང་དགོས་རེད་བ། འཆི་བ་མི་རྟག་པ་ཡག་པོ་སོང་ཚར་སོང་ན་དེ་ནི་ངན་སོང་གི་སྡུག་བསྔལ། ངན་སོང་གི་སྡུག་བསྔལ་ཡག་པོ་སོང་ཚར་སོང་ན་སྐྱབས་འགྲོ། དེ་ནས་ལས་འབྲས་ལྟ་སུ་ཅན་རིམ་པས་རིམ་པས་བཞིན་དུ་འགྲོ་དགོས་རེད་བ། འོ་དེ་ཟེར་ཡིན་པ་རེད། ཕྱི་མ་འདོད་པས་དེ་སྤང་བྱ་ཟེར་དེ་ཡིན་པ་རེད། མཐོང་ཉེའི་དགྲ་དང་ལྷན་ཅིག་ཏུ། གཡུལ་ངོར་རི་ཁར་ལྷགས་པ་བཞིན་ཟེར། ད་དེ་དཔེ་ལ་བཞག་པ་ཡིན་པ་རེད། མཐོང་ཉེའི་དགྲ་དང་ལྷན་ཅིག་ཏུ་ཟེར། ཨ་ནི། འཐབ་རྩོད་བྱེད་ཤེས་མཁན་གྱི་གཉེན་པ་དེ་འདྲ་ཡིན་པ་ཡིན་ན་ཧ་མ་འཐབ་རྩོད་ལ་ཤིན་ཏུ་སྦྱངས་བསྡད་མཁན། ང་དེ་འདྲ་གི་དཔའ་བོ་དེ་འདྲ་ཡིན་པ་ཡིན་ན་དགྲ་དང་ལྷན་ཅིག་ཏུ་འཐབ་པ་དེ་ཡིན་ཟེར་ན། གཡུལ་ངོར་རི་ཁར་ལྷགས་པ་བཞིན་ཟེར། གཡུལ་ངོ་ན་ནི་གཡུལ་ས་དེ་ན་ལ་ནི་རལ་གྲི་གི་ཁར་ལྷགས་པ་བཞིན། ཉོན་མོངས་མཚོན་ལས་གཟབ་བྱ་ཞིང་ཟེར། དེ་ཕ་ ཕ་རོལ་པོའི་ཚུར་རལ་གྲི་དེ་ཚུར་རང་ཉིད་ལ་ག་རེ་བྱེད་ཀྱི་ཡིན་ནའི་སོ་སོ་ལ་ནི་མ་འགྲོ་བ་བྱས་ནས་དེ་འདྲ་བྱེད་ཐུབ་ཀྱི་ཡོད་རེད་པ། སོ་སོའི་ཕ་རོལ་པོ་གི་མཚོན་ཆ་དེ་སོ་སོ་ལ་མ་ཟུག་ཡས་ཅིག་དང་རང་གི་མཚོན་ཆ་དེ་ཕ་རོལ་པོ་ལ་རྒྱག་ཐུབ་ཡས་དེ་འདྲ་གི་ནུས་པ་ཅིག་ཁོ་ལ་ཡོད་རེད་པ། འོ་དེ་འདྲ་ཅིག་བཟུང་དགོས་རེད་ཟེར། དེ་ནང་བཞིན་བྱས་ནས་ང་རང་ཚོ་ཉོན་མོངས་ཚུལ་ལ་དོགས་ཟོན་ཡག་པོ་བྱས། ཉོན་མོངས་ཚུལ་ལ་བཟུང་བྱ་ཞིང་། ཉོན་མོངས་དགྲ་རྣམས་འཇིགས་པར་གདའ་ཟེར། ཉོན་མོངས་པའི་མཚོན་དེ་རང་ལ་མ་ཟུག་པ་བྱས། རང་ལ་མ་ཟུག་པ་བྱས་བྱས་ནས་ཉོན་མོངས་པའི་དགྲ་བོ་དེ་ཕ་རོལ་དེ་ནི་འཇིགས་པ་ཕར་བལྟ་ཐུབ་པ་བྱས། འོ་དོ་ཟེར་ནས་འཇོམས་པར་གདའ་ཟེར། ཁ་ཤས་ཅིག་ལ་འཇིགས་པར་གདའ་ཟེར་ཡོད་རེད། འཇོམས་པར་གདའ་ཟེར་བྱ་དེ་ནི་ལ། གཡུལ་དུ་རལ་གྲི་ལྷུང་གྱུར་ན། འཇིགས་པས་མྱུར་དུ་ལུས་པ་ལྟར། དེ་བཞིན་དྲན་པའི་ཚུལ་ཞུགས་ན། དམྱལ་བའི་འཇིགས་སྐྲག་མྱུར་དུ་སློང་ཟེར། ད་དྲན་པ་དང་ཤེས་བཞིན་ཟེར་མཁན་དེ་ཞེ་དྲག་གལ་ཆེན་པོ་ཞེ་དྲག་རེད་བ། ཉོན་མོངས་པ་དང་འཐབ་པ་དེ་ཡིན་ཟེར་ན། དྲན་པ་ཟེར་མཁན་དེ་ཁྱོན་ནས་བརླག་བཅུག་རྒྱུ་མ་རེད་བ། དྲན་པ་དེ་ནི་མཚོན་རྣོན་པོ་ཤོར་བ་དང་གཅིག་པ་རེད། མི་གཉིས་ཀྱིས་ཏོག་ཙམ་ནས་མཚོན་ཁྱེར་བྱས་ནས་ཕ་རོལ་པོ་ཁོ་གཉིས་གཉིས་པོ་དེ་འཐབ་ཀྱི་ཡོད་པ་ཡིན་ན། རང་གི་མཚོན་དེ་ཤོར་ཚར་སོང་ན་ཨ་ནི་ཕ་རོལ་རྒྱག་རྒྱག་པ་རེད་མ་གཏོགས་སོ་སོ་ལག་པ་ན་མཚོན་ཡོད་མ་རེད། ཕ་རོལ་པོའི་མཚོན་དེ་ཚུར་རང་ལ་རང་གི་ལུས་ལ་གནོད་བྱེད་ཡ་མ་གཏོགས་རྩ་བ་ནས་ཡོད་མ་རེད་བ། དེ་ས་རང་གི་མཚོན་དེ་རལ་གྲི་དེ་ཡིན་ན་མ་ཤོར་བ་བྱེད་དགོས་རེད། དེ་ཤོར་ཚར་སོང་ན་ཨ་ནི་ཕན་ག་གེ་ཡོད་མ་རེད་བ། ཤོར་ཚར་ད་ག་ལམ་སང་ཤོར་ཚར་བ་དེ་ཤེས་བྱས་ནས་མགྱོགས་པོ་མགྱོགས་པོ་བྱས་ནས་ཡར་ལེན་ཐུབ་པ་དགོས་རེད། མགྱོགས་པོ་བྱས་ནས་ཡར་ལེན་དགོས་ཡ་དེ་ག་རེ་རེད་ཟེར་ན། ཕ་རོལ་པོའི་མཚོན་དེ་རང་གི་ལུས་ལ་ཟུག་གི་རེད་བསམ་བསམ་འདྲ་མོ་ཅིག་འཇིགས་སྐྲག་ཆེན་པོ་བྱས་བྱས་ནས་ཡར་ལེན་དགོས་རེད། དེ་བཞིན་དུ་ང་རང་ཚོ་དམྱལ་བའི་གི་དེ་ནས་འཇིགས་སྐྲག་ལ་སོགས་པ་དེ་ཚོ་དྲན་བྱས་ནས་དྲན་པ་དེ་དུས་ནམ་ཡང་ཤོར་བཅུག་རྒྱུ་ཡོད་མ་རེད། གལ་སྲིད་དྲན་པ་གློ་བུར་དུ་ཤོར་བ་ཡིན་ན་ཡང་མཚོན་ཤོར་བ་ནང་བཞིན་བྱས་བྱས་ནས། དམྱལ་བའི་གི་འཇིགས་སྐྲག་དེ་དྲན་བྱས་ནས་ལམ་སང་ལམ་སང་བྱས་ནས་དྲན་པ་དེ་ཡར་དྲན་ཐུབ་པ་བྱས། དྲན་པ་སྟོབས་ཆེན་ཅིག་ཡར་སྐྱེ་དགོས་རེད། དེ་བཞིན་དྲན་པའི་ཚུལ་ཞུགས་ན། དམྱལ་བའི་འཇིགས་སྐྲག་མྱུར་དུ་སློང་། ཇི་ལྟར་ཁྲག་ལ་བརྟེན་བྱས་ནས། དུག་གིས་ལུས་ལ་ཁྱབ་གྱུར་པ། དེ་བཞིན་སླར་ནི་རྙེད་གྱུར་ན། ངེས་པས་སེམས་ལ་ཁྱབ་པར་འགྱུར་ཟེར། ཨ་ནི་ང་རང་ཚོ་ཁྲག་ཏོག་ཙམ་ཅིག་དོན་ནས། ཁྲག་ཏོག་ཙམ་ཅིག་དོན་ནས་དེ་ནི་ལག་པ་འཁྱུ་བ་ལ་སོགས་པ་དེ་ཚོ་བྱས་པ་ཡིན་ན་ཁྲག་དེ་ལ། ཨ་ནི་མི་ལག་པ་དུག་ཡོད་མཁན་ལ་སོགས་པ་དང་། ཡང་ན་རང་གི་ལག་པ་ནི་གཅིག་འགོས་བསྡད་པ་ལ་སོགས་པ། དེ་འདྲའི་ཁྲག་ཆུང་ཆུང་དེ་ལ་འཁྱུད་བྱས་ནས་ཡར་འགྲོ་ནས་སྙིང་རྩ་དེ་ལ་འགྲོ་གི་རེད་བ། ཁྲག་དེ་ལ་བརྒྱུད་བྱས་ནས་རྩ་ནང་ལ་ཡར་འགྲོ། རྩ་ཚང་མ་ཐམས་ཅད་སྙིང་རྩ་ལ་ཟུག་བསྡད་ཡོད་ཙང་སྙིང་རྩ་ནང་འགྲོ་བྱས་ནས་ལམ་སང་ཤི་འགྲོ་གི་རེད། ཤི་འགྲོ་གི་ཡིན་པ་རེད། ད་ག་ནང་བཞིན་བྱས་ནས་སེམས་ཅན་ཨ་ནི་དུག་ཡོད་མཁན་དེ་འདྲ་ཡི་སོ་བཏབ་པ་ཡིན་ན་སོ་བཏབ་ད་ག་གང་ལམ་སང་ཨ་ནི་ཁྲག་རྩ་དེ་ལ་བརྒྱུད་བྱས་ནས་དུག་དེ་ལམ་སང་སྙིང་ཁ་ལ་འགྲོ་གི་རེད་བ། འོ་དེ་སྙིང་ཁ་ལ་འགྲོ་བྱས་ནས་དུག་གིས་རང་གི་ལུས་ཚང་མ་ཐམས་ཅད་ལ་ཁྱབ་ནས་ཤི་འགྲོ་གི་རེད་བ། འོ་དེ་བཞིན་དུ་ཟེར། རང་གི་སླར་ནི་རྙེད་གྱུར་ན་ཟེར། ད་སླར་བལྟས་ནས་ཉོན་མོངས་པ་དགྲ་བོ་དེ་གིས་སླར་རྙེད་པ་འདུག་མི་འདུག་བལྟས་བྱས་ནས་སོ་སོ་གི་ནི་དྲན་པ་ལ་སོགས་པ་ཚུར་ཤོར་བྱས་ནས་དྲན་པ་སྟོབས་ཆེ་དེ་འདྲ་བསྟེན་མ་ཐུབ་པ་དང་། དེ་ནས་ཞུམ་པའི་ལེ་ལོ་ལ་སོགས་པ་དེ་ཚོ་ཡི་དབང་དུ་འགྲོ་སོང་ན་ཨ་ནི་ལམ་སང་བས་ཉོན་མོངས་པ་དེ་རང་ལ་བས་ཚུར་ཟིན་འོང་གི་རེད་ཟེར། ཚུར་ཟིན་ཚར་སོང་ན་དེ་ཡི་ཉེས་པའི་དབང་གིས་སེམས་ཚང་མ་ཐམས་ཅད་ལ་ཁྱབ་བྱས་ནས་འགྲོ་གི་རེད། སེམས་ཚང་མ་ཐམས་ཅད་མ་རུངས་པ་ལ་འགྱུར་གི་རེད། དུག་གིས་ལུས་ལ་ཁྱབ་གྱུར་པ། དེ་བཞིན་སླར་ནི་རྙེད་གྱུར་ན། ངེས་པས་སེམས་ལ་ཁྱབ་པར་འགྱུར་ཟེར། ད་གིན་དེ་ལུས་ལ་ཁྱབ་པ་རེད་བ། དེ་ནས་ཉེས་པ་ཟེར་མཁན་དེ་ག་རེ་ཟེར་ན་སེམས་ལ་ཁྱབ་འོང་གི་རེད་བ། སེམས་ལ་ཁྱབ་འོང་ཡས་ས་སྐྱེ་བ་གཏན་གྱི་འདུན་མ་དེ་ནི་མེད་པ་བཟོ་གི་རེད་བ། སྲོག་རྩ་དེ་བཅད་འོང་གི་རེད་བ། ཐར་པའི་སྲོག་རྩ་བཅད་ཀྱི་རེད་བ། ད་ལྟ་ལུས་ལ་ནི་དུག་ཞུགས་པ་དེ་ཡིན་ན་ཚེ་འདི་གི་ཐུག་ནི་སྲོག་རྩ་དེ་བཅད་པ་མ་གཏོགས་སྐྱེ་བ་གཏན་གྱི་འདུན་མ་ཐར་པའི་སྲོག་རྩ་དེ་གཅོད་ཐུབ་མ་རེད་བ། ཁོ་གཉིས་གཉིས་ཡིན་ན་ཉེས་པ་དེ་ཡིན་ན་ཕྱི་མ་དེ་ཆེ་ཡིན་པས། ཉེས་པས་སེམས་ལ་ཁྱབ་པར་འགྱུར་ཟེར། ད་དེ་ལ་དྲན་པ་མ་བྱུང་བ་དེ་ནི་དཔེ་དེ་ག་རེ་གོ་དགོས་རེད་ཟེར་ན། ཉོག་མར་བཀང་བའི་སྣོད་ཀུན་ལ། རལ་གྲི་ཐོགས་པས་དྲངས་འདི་སྟེ། འབོ་ན་གསོད་འདོད་བགྱིད་པར་གདའ། བརྟུལ་ཞུགས་ཅན་གྱིས་དེ་བཞིན་བྲི་ཟེར། དེ་འདྲ་བྱས་ནས་དྲན་པའི་ཚུལ་མ་ཤོར་བ་དེ་དེ་འདྲ་ཅིག་གོ་དགོས་རེད་ཟེར། དཔེར་ན་ཆ་བཞག་གི་ཡིན་ན་མི་ཡིན་མ་ཅིག་ལ་སྣོད་ཅིག་ན་ནི་སྣུམ་དག་དག་གང་བླུགས། སྣུམ་དག་དག་གང་མགོ་ལ་བཞག་བཅུག་བྱས་ནས། སྣུམ་དག་དག་གང་བླུགས་བྱས་ནས་ཨ་ནི་ཁོ་ལམ་ཁ་ལ་གཏོང་བྱས་ནས་མི་གཅིག་གིས་ནི་རལ་གྲི་ཁྱེར་ནས། ཁྱེད་རང་སྣུམ་ཐིགས་པ་གཅིག་བོ་མ་བཅུག་ཟེར། སྣུམ་ཐིགས་པ་གཅིག་བོ་མ་བཅུག་ནས་ཕ་རོལ་དེ་ན་སླེབས་ཐུབ་སོང་ན། ཁྱེད་རང་ལ་བྱ་དགའ་སྟེར་དགོས་ཟེར། སྣུམ་ཐིགས་པ་གཅིག་བོ་བ་ཡིན་ན་ལམ་སང་ཁྱེད་རང་གི་སྐེ་བཅད་ཡིན་ཟེར་ནས་ཁོ་གཉིས་ཨ་ནི་ཁ་སྐད་འདྲ་མོ་དེ་བཞག་བྱས་ནས། ཨོ་དེ་འདྲ་འདྲ་མོ་ཅིག་བྱས་བཞག་ཡོད་པ་ཡིན་ན། དེ་འདྲ་འདྲ་མོ་ཅིག་བྱས་བཞག་ཡོད་པ་ཡིན་ན་མི་དེ་ནི་སྣུམ་དེ་དག་དག་གང་ཁྱེར་ནས་ཕར་འགྲོ་དུས་སྐབས་ལ་གཡས་གཡོན་ལ་རྩེད་མོ་རྩེ་མཁན་ལ་སོགས་པ་དང་ཟ་ཡ་འཐུང་ཡ་ལ་སོགས་པ་མང་པོ་ཡོད་པ་དང་ལྟད་མོ་མང་པོ་ཡོད་པ་ཡིན་ནའི་ལྟད་མོ་ལྟ་ལོང་ཡོད་མ་རེད། ཟ་ལོང་ཡོད་མ་རེད། འཐུང་ལོང་ཡོད་མ་རེད། ཁོ་སྣུམ་ཐིགས་པ་ཅིག་མ་བོ་ཡས་ཀྱི་ནི་བཀའ་ཆད་མཛད་ཡ་རེད་བ། བཀའ་ཆད་མཛད་ཡ་ཡིན་ཙང་སྣུམ་ཐིགས་པ་ཅིག་བོ་བ་ཡིན་ན་སོ་སོ་སྐེ་དེ་ཤོར་རྒྱུ་རེད་བ། སྐེ་དེ་ཤོར་རྒྱུ་ཡིན་ཙང་དེ་གཟབ་གཟབ་བྱས་ནས་སྣུམ་དེ་མ་ཤོར་བ་བྱས་ནས་ཐབས་ཤེས་བྱེད་ཀྱི་རེད་མ་གཏོགས། རྩེད་མོ་ལ་ལྟད་མོ་ལྟ་གི་མ་རེད། ད་ག་ནང་བཞིན་བྱས་ནས་སེམས་གཞན་དུ་རྩ་བ་ནས་གཡེང་གི་མ་རེད་བ། ཁོ་གཡེང་མ་བཅུག་པ་བྱས་ནས་སྣུམ་དེ་མ་བོ་བའི་ཐབས་ཤེས་བྱེད་བྱས་ནས་ཨ་ནི་ཕ་རོལ་ཏུ་ཕར་སླེབས་ཐུབ་པས། ཁོ་རང་རྐྱང་རྐྱང་ལ་བརྩོན་འགྲུས་བྱེད་ཀྱི་རེད་བ། འོ་དེ་ནང་བཞིན་རེད་ཟེར་ཡིན་པ་རེད། ཉུངས་མར་བཀང་བའི་སྣོད་ཀུན་ལ། རལ་གྲི་ཐོགས་པའི་གྲོང་བརྡལ་ཏེ་ཟེར། རལ་གྲི་ཅིག་ཁྱེར་གྱིས་ནི་ཁོ་ཡི་གྲོང་ནས་འགྲོ་ནས། འབུལ་ན་གསོལ་འདེབས་བགྱིས་པ་ཙམ། བརྟུལ་ཞུགས་ཅན་གྱིས་དེ་བཞིན་བྲིས་ཟེར། བཅོམ་ལྡན་འདས་ཀྱིས་འདུལ་བ་ལུང་ལས་གསུངས་པ་རེད་བ། ད་ལྟ་དེ་འདུལ་བ་ལུང་ལས་གསུངས་ནས། རྒྱལ་པོ་གསལ་རྒྱལ་གྱིས་དེ་ནས། དེ་བཞིན་གཤེགས་པའི་དགེ་སློང་རྣམས་ལ་ལྟད་མོ་ཟློས་གར་ལ་སོགས་པ་ཚོ་འཁྲབ་ནས། ལྟད་མོ་ཟློས་གར་ལ་སོགས་པ་ཚོ་འཁྲབ་ནས་ལྟད་མོ་ལ་གདན་འདྲེན་ཞུས་དུས་སྐབས་ལ། རྗེས་མ་ལྟད་མོ་དེ་ཡག་པོ་བྱུང་ཡ་ཟེར་བཀའ་འདྲི་ཞུས་དུས་སྐབས་ལ། དགེ་སློང་ཚོ་གིས་ང་ལྟད་མོ་མཐོང་མ་སོང་ཟེར་ནས་སོང་བ་ཡིན་པས། མཐོང་མ་སོང་ཟེར་ཏེ་རྒྱལ་པོ་ཁོང་ཁྲོ་ཟ་ནས་ང་བས་དགེ་སློང་ཚོ་ལ་མཆོད་པ་ཕུལ་ནས་ལྟད་མོ་ད་ག་རེ་མ་ཡག་པོ་འཁྲབ་དུས་སྐབས་ལ་ཁོ་ཚོ་སྐྱག་རྫུན་བཤད་ནས་ལྟད་མོ་མཐོང་མ་སོང་ཟེར་གྱི་འདུག་ཁོ་ཚོ་བས་རྫུན་རེད་ཤག་དགེ་སློང་དེ་ཚོ་ཡག་པོ་མ་རེད་ཟེར་ནས་བཅོམ་ལྡན་འདས་ལ་ཡར་ཞུས་ཏེ་ཨ་ནི་བཅོམ་ལྡན་འདས་དཔེ་ད་ལྟ་དེ་གསུངས་ཡིན་པ་རེད། དེ་བས་དཔུང་དུ་འགྲོ་འོང་ན། ཇི་ལྟར་རིབ་སུ་གདུང་བ་ལྟར་ཟེར། ཇི་ལྟར་རིབ་བུ་གདུང་བ་ལྟར་ཟེར་གྱི་ཡོད་དེ། རིབ་པར་གདུང་བ་དང་། རིབ་སུ་གདུང་བ་ལྟར་ཟེར་བྱ་སྟེ། དེ་བས་དཔུང་དུ་འགྲོ་འོང་ན་ཟེར། རང་གི་དཔུང་དུ་དུག་སྦྲུལ་འདྲ་མིན་ཅིག་སླེབས་བསྡད་ཡོད་ན། ཨ་ནི་མགྱོགས་པོ་མགྱོགས་པོ་བྱས་ནས་ཁོ་མར་གཡུག་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་མ་གཏོགས་ཁོ་དང་གྲོགས་པོ་བསྒྲིགས་བསྡད་ཡས་ག་ཡས་ག་ཡས་མ་རེད་པ། གྲོགས་པོ་བསྒྲིགས་བྱས་ནས་སེམས་ལྷོད་ཡངས་དུ་བཏང་བྱས་ནས་བསྡད་བསྡད་པ་ཡིན་ན་ནམ་ཞིག་ཟིན་ན་ཁོ་ཡིས་སུ་རྒྱག་གི་རེད་པ། སུ་རྒྱག་ཚར་སོང་ན་སོ་སོ་ཤི་གི་རེད་པ། དེ་ཡིན་ཙང་རང་གི་དཔུང་དུ་འགྲོ་འོང་གི་འདུག་ན་ངེས་པར་དུ་ཡང་ནི་མགྱོགས་པོ་མགྱོགས་པོ་བྱས་ནས་ཕར་ཡོང་བའི་གཡུག་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་ཟེར། གདུང་བ་ལྟར་ཟེར། དེ་བཞིན་གཉེན་དང་སྙོམས་འོང་ན། མྱུར་དུ་དེ་དག་བཟློག་པར་བྱ་ཟེར། དེ་བཞིན་དུ་ནི་གཉེན་འཁོར་བ་ལ་སོགས་པ་དང་། མཉམ་ལས་ཀྱི་བདེ་བ་ལ་སོགས་པ་ལ་ཆགས་བྱས་ནས་དེ་འདྲ་ཅིག་ཡོང་གི་འདུག་ན། དེ་འདྲ་ཅིག་ཡོང་གི་ཡོད་པ་ཡིན་ན། དཔེར་ན་ང་རང་ཚོ་ཚེ་འདི་ལ། ཚེ་འདི་ལ་ཆགས་ནས་ཚེ་འདི་ལ་སྐྱིད་པོ་གཏོང་རྒྱུ་ལ་སོགས་པ་དང་། ཨ་ནི་གཉེན་འཁོར་རྒྱུ་ལ་སོགས་པ་དང་། དེ་འདྲ་རྩེད་མོ་རྩེ་ཡ་ལ་སོགས་པ་དང་། དེ་འདྲ་ཅིག་བསམ་བློ་འཁོར་གྱི་འདུག་ན། ཨ་ནི་དཔུང་དུ་འགྲོ་འོང་བ་ནང་བཞིན་བྱས་ནས་མྱུར་བ་ཉིད་དུ་ཁོ་ཕར་ཟློག་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། མྱུར་དུ་དེ་དག་བཟློག་པར་བྱ། ངེས་པར་འབྱུང་བ་རེ་རེ་ཞིང་། བདག་ལ་དམིགས་ནས་ཅི་ནས་ཀྱང་། བདག་ལ་ཕྱིར་ཏེ་མི་འབྱུང་བ། དེ་ལྟར་བྱ་ཞེས་ཡུན་རིང་སོམས་ཟེར། ད་ཉེས་པ་སྣ་ཁ་གཅིག་བྱུང་བ་ཡིན་ནའི་ཉེས་པ་རེ་རེ་ནས་ཨ་ནི་ཉེས་པ་དེ་འབྱུང་བ་དེ་བདག་ལ་དམིགས་བྱས་ནས་སོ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 ་ལ་དམིགས་ར་འདྲ་གཏོང་ནས་རང་གིས་རང་ལ་གཤེ་གཤེ་གཏོང་ནས། ད་རེས་ཁྱེད་རང་ཉེས་པ་དེ་དང་དེ་ཞེས་བྱ་བ་བྱས་ཤག་སྡིག་པ་དེ་དང་དེ་ཞེས་བྱ་བ་བསགས་ཤག་སྡིག་པ་དེ་བསགས་པ་ཡིན་ན་སྡིག་པའི་འབྲས་བུ་དེ་རང་ཉིད་ཨ་ནི་རང་གི་ལུས་སེམས་ཐོག་ལ་ཡིན་ན་ངེས་པར་དུ་མྱོང་དགོས་རེད། མྱོང་ཡས་དེ་ཡང་བསྐལ་པ་མང་པོའི་བར་དུ་མྱོང་དགོས་རེད་ཟེར་ན་རང་གིས་རང་ལ་གཤེ་གཤེ་འདྲ་མི་གཏོང་བྱས་ནས་དམིགས་དགོས་རེད་ཟེར། བདག་ལ་དམིགས་ནས་ཅི་ནས་ཀྱང་ཟེར། ཅི་ནས་ཀྱང་ཨ་ནི་རྗེས་མ་ཡང་དེ་འདྲ་བྱེད་ཀྱི་མེད་ཟེར་ནས་ཁས་ལེན་བྱེད་རུ་བཅུག་དགོས་རེད་ཟེར། ཁས་ལེན་མ་བྱེད་ཀྱི་བར་དུ་སོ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 ་ལ་བས་དམིགས་ར་བཏང་བྱས་ནས་གཤེ་གཤེ་གཏོང་དགོས་རེད་ཟེར། བདག་ལ་ཕྱིར་ཏེ་མི་འབྱུང་བ། དེ་ལྟར་བྱ་ཞེས་ཡུན་རིང་སོམས་ཟེར། བདག་ལ་དེ་ལྟ་བུ་ནི་ཉེས་པ་དེ་མི་ཡོང་བ་དེ། དེ་ནི་ཡུན་རིང་པོའི་བར་དུ་བས་སྡོམ་སེམས་འདྲ་མི་ཞིག་བྱེད་དགོས་རེད་ཟེར། དཔེར་ན་དགེ་བཤེས་སྦས་གོང་གི་ནང་བཞིན་གསུང་དགོས་ཀྱི་ཡིན་པས། ཇི་ལྟར་གནས་སྐབས་དེ་དག་ལ། དྲན་པ་གོམས་པ་ཉིད་འགྱུར་ཞིང་ཟེར། དེ་ནས་གནས་སྐབས་དེ་ལྟ་བུ་ལ་དེ་ནས། ཇི་ལྟར་གནས་སྐབས། དྲན་པ་གོམས་པ་ཉིད་འགྱུར་ཞིང་ཟེར། གནས་སྐབས་དེ་ལྟ་བུ་ལ་དེ་ནས་དྲན་པ་དེ་གོམས་བཅུག་པ་དེ་དེ་འདྲ་ཡིན་པ་རེད། ད་དྲན་པ་གོམས་པ་ཉིད་འགྱུར་ཞིང་། རྒྱུ་དེ་ཡིས་ནི་ཕྲད་པའང་། རིགས་པ་ལས་ནི་དོར་བར་བྱ་ཟེར། རིགས་པ་ལས་ནི། རིགས་པ་ལས་ནི་དོར་བར་བྱ་མ་རེད། འདོད་པར་བྱ་ཟེར་ཡིན་པ་རེད། རྒྱུ་དེ་ཡིས་ནི་ཕྲད་པའང་ཟེར། དེ་ལྟ་བུ་རྒྱུ་དང་ཕྲད་པ་དང་། རིགས་པ་ལ་སོགས་པ་དེ་སོང་ན་དེ་འདོད་པ་བྱེད་དགོས་རེད་ཟེར། དེ་རང་གིས་མི་འདོད་པ་མ་བྱེད་ཅིང་འདོད་པ་བྱེད་དགོས་རེད་ཟེར། ཅི་ནས་ལས་བྱས་སྔ་རོལ་ནས། ཐམས་ཅད་ལ་ནི་མཐུ་ཡོད་པ་ཟེར། ལས་དེ་མ་བྱས་གོང་ནས་ནི་སྔ་རོལ་དུ་རང་གིས་བསམ་བློ་གཏོང་བྱས་ནས་ཚང་མ་ཐམས་ཅད་ལ་ནི་ནུས་མཐུ་ཡོད་པ། སོ་སོ་གི་བས་དེ་ལྟ་བུའི་ལས་ཀ་དེ་ནུས་པ་ཡོད་སོང་སོ་འདྲ་མི་བྱེད་ཡོད་པ། དེ་ལྟར་བག་ཡོད་གཏོང་བྱས་ནས་ཟེར། དེ་ལྟ་བུ་བག་ཡོད་ཀྱིས་གཏོང་བྱས་ནས་བདག་གིས་སྡང་བ་ཡོང་བར་བྱ་ཟེར། དེ་ལྟ་བུ་དེ་སྡང་བ་དང་ཕར་འཇོག་པ་ལ་སོགས་པ་དེ་ཤན་པའི་ནང་བཞིན་བྱས་ནས་བས་ཡངས་པོ་ཞེ་དྲག་བྱེད་དགོས་རེད། དྲན་པ་བདེ་བླག་ཏུ་སྐྱེ་རུ་བཅུག་བྱས་ནས། ཉེས་པ་ལ་སོགས་པ་དེ་ཚོ་བྱུང་སོང་ན་ཡང་ནས་ཡང་དུ་བས་ཕར་གཡུག་པ་ལ་སོགས་པ་དེ་ཚོ་བྱས་ནས། དཔེར་ན་ང་ཚོ་ཡར་ལངས་ཡག་དང་མར་བསྡད་ཡག་ལ་སོགས་པ་དེ་ཚོ་བས་ཞེ་དྲག་ཡངས་པོ་བྱེད་དགོས་རེད་ཟེར་ཡིན་པ་རེད། ཇི་ལྟར་རླུང་ནི་འགྲོ་བ་དང་། འོང་བས་ཤན་པའི་དབང་གྱུར་བས་ཟེར། རླུང་ཟེར་དེ་ང་ཚོ་ཡོང་པ་ཡིན་ན་དེ་ནས་རླུང་དེ་ལྷགས་པ་རམ་དེ་ཁྱེར་བྱས་ནས་འོང་བ་དང་འགྲོ་བ་ལ་སོགས་པ་དེ་ཚོ་བས་ཡངས་པོ་ཆགས་ཀྱི་རེད་བ། དེ་ནས་ཤན་པའི་དབང་གྱུར་བ་ཟེར། ད་ཤན་པ་དེ་རླུང་གི་དབང་དུ་གྱུར་འགྲོ་གི་རེད་བ། དཔེར་ན་ཤོག་གུ་འདྲ་མི་ཞིག་ཡིན་པ་ཡིན་ནའི་དེ་ནས་རླུང་གི་དབང་དུ་གྱུར་ནས་རླུང་གིས་ག་པར་ཁྱེར་ཁྱེར་འདྲ་ཞིག་ཡོང་གི་རེད་བ། དེ་བཞིན་སྤྲོ་བ་དབང་གྱུར་ཏེ་ཟེར། ད་བྱང་ཆུབ་སེམས་དཔའ་ཚོ་གིས་ནི་བརྩོན་འགྲུས་ཀྱི་དབང་དུ་གྱུར་བྱས་ནས། བརྩོན་འགྲུས་ཀྱི་དབང་དུ་གྱུར་བྱས་ནས་བྱ་བ་ཐམས་ཅད་ལ་ནི་སྡང་བ་དང་། ཡང་བ་ལ་སོགས་པ་དེ་ཚོ་བྱེད་དགོས་རེད་ཟེར། དཔེར་ན་འོང་བ་དང་སྡང་བ་ལ་སོགས་པ་དང་ཚང་མ་དང་བཅས་པའི་ནི། རིམ་པས་རིམ་པས་མགྱོགས་པོ་མགྱོགས་པོ་བྱས་བྱས་ནས་བྱ་བ་དེ་ལྟ་བུ་ལ་འགྲུབ་ཐུབ་པ་བྱེད་དགོས་རེད་ཟེར། དེ་དག་དང་ནི་འགྲུབ་པར་འགྱུར་ཟེར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བརྩོན་འགྲུས་བསྟན་པ་ཞེས་བྱ་བ་སྟེ་ལེའུ་བདུན་པའོ་ཟེར། ད་ལེའུ་བདུན་པ། བརྩོན་འགྲུས་ཀྱི་ལེའུ་དེ་རེད། དེ་ཏོག་ཙམ་ཉུང་བ་ཡོད་རེད། ད་ཡང་བསམ་གཏན་ལེའུ་དེ་ཡང་མང་པོ་ཞེ་དྲག་ཡོད་རེད། དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་བཞག་ཟེར། སེམས་ནི་རྣམ་པར་གཡེང་བའི་མི། ཉོན་མོངས་འཆིང་བས་ཕྲག་ན་གནས་ཟེར། ད་ཏིང་ངེ་འཛིན། བརྩོན་འགྲུས་ལ་བརྟེན་ནས་ནི་བརྩོན་འགྲུས་བསྐྱེད་པ་ལ་བརྟེན་ནས་དབྱིངས་དེ་ཏིང་ངེ་འཛིན་ལ་མཉམ་པར་བཞག་ཐུབ་ཀྱི་རེད་ཟེར། ད་བརྩོན་འགྲུས་ཀྱི་ལེའུ་དེ་བརྩོན་འགྲུས་མང་པོ་ཅིག་བཤད་ནས། གོ་ཆ་བརྩོན་འགྲུས་ལ་སོགས་པ་དང་དེ་འདྲ་མང་པོ་ཅིག་བཤད་པ་ལ་བརྟེན་ནས་ནི་བྱང་ཆུབ་སེམས་དཔའ་ཚོས་བརྩོན་འགྲུས་རྒྱ་ཆེན་པོ་དེ་ལྟ་བུ་བརྩོན་འགྲུས་རྣམ་པ་གསུམ་ལ་ཚུལ་བཞིན་དུ་ཉམས་སུ་བླངས། ཉམས་སུ་བླངས་པ་ལ་བརྟེན་ནས་དེ་ལྟ་བུ་བརྩོན་འགྲུས་ཕ་རོལ་ཏུ་ཕྱིན་པ་ཡག་པོ་ཅིག་བྱུང་སོང་ན་དབྱིངས་དེ་ཏིང་ངེ་འཛིན་ལ་མཉམ་པར་བཞག་པ་དེ་ཡོང་གི་རེད་ཟེར། དེ་ག་རེ་ཟེར་ན། བརྩོན་འགྲུས་ཤིན་ཏུ་བརྩམས་པ་ཡིན་ན་བརྩོན་འགྲུས་རྒྱ་ཆེན་པོ་དེ་འདྲ་བརྩམས་པ་ཡིན་ན་ཡིད་དེ་ཡང་རྩེ་གཅིག་ཏུ་གནས་པ་ལ་ནི་བརྩོན་འགྲུས་རྩོམ་ཐུབ་རེད་བ། ཐོག་མ་ལ་ནི་ལུས་ངག་གཉིས་པོ་དེ་བརྩོན་འགྲུས་ཡག་པོ་ཞིག་རྩོམ་མ་ཐུབ་པ་ཡིན་ན་ཡིད་དེ་ཏིང་ངེ་འཛིན་ལ་མཉམ་པར་བཞག་ཡ་དེ་ནི་རྩ་ནས་ཡོང་སྲིད་ཀྱི་མ་རེད་བ། ཏིང་ངེ་འཛིན་ལ་མཉམ་པར་བཞག་ཡ་དེ་ཡིན་ན་ཡིད་དེ་མཉམ་པར་བཞག་དགོས་རེད། ནི་ཡུན་རིང་ཐུང་ག་པར་གཉིས་པ་དུ་མཉམ་པར་བཞག་དགོས་པ་དེ་ཚོ་ཡིན་ནི་ཡིད་དཔའ་མ་ཞུམ་ཡིན་གྱི་ནི་མཉམ་པར་བཞག་ཡ་དེ་ཡིན་ན་བརྩོན་འགྲུས་ཀྱི་དབང་དུ་གྱུར་ཡ་དེ་བཀའ་དྲིན་རེད་བ། བརྩོན་འགྲུས་དེ་ལ་བརྟེན་ནས་ཏིང་ངེ་འཛིན་ལ་ནི་བརྩོན་གྱི་ནི། ཏིང་ངེ་འཛིན་ལ་བརྩོན་བྱས་ནས་ཏིང་ངེ་འཛིན་ལ་ཡུན་རིང་དུ་མཉམ་པར་བཞག་ཡ་དེ་ཡོང་གི་རེད་བ། ཡིད་ནི་ཏིང་ངེ་འཛིན་ལ་བཞག་ཟེར་དེ་ཡིན་པ་རེད། བརྩོན་འགྲུས་དེ་མེད་པ་ཡིན་ན་ཏིང་ངེ་འཛིན་ཡོང་ཐུབ་ཀྱི་མེད་པ་རེད། དེ་ནས་ཏིང་ངེ་འཛིན་མ་ཡོང་ན་ག་རེ་ཡོང་གི་རེད་ཟེར་ན་སེམས་ནི་རྣམ་པར་གཡེང་བའི་མེ། སེམས་དེ་ཡིན་ན་ནི་རྣམ་གཡེང་གི་དབང་དུ་འགྲོ་ནས། སེམས་དེ་དུས་རྟག་ཏུ་རྣམ་གཡེང་གི་དབང་དུ་འགྲོ་བ་ཡིན་ན་དེ་ནས་རྩེ་གཅིག་ཏུ་གནས་མ་ཐུབ་རེད་བ། སེམས་དེ་རྣམ་གཡེང་གི་ཕྱི་རོལ་དུ་ཕར་འཕྲོ་འགྲོ་ན་རང་གི་དམིགས་པ་དེ་ལ་བརྟེན་མ་ཐུབ་པ་ཆགས་པ་རེད་བ། དེ་ཆགས་པ་ཡིན་ཙང་ནི་སེམས་ཉོན་མོངས་པའི་དབང་དུ་འགྲོ་ནས། སེམས་ཉོན་མོངས་པའི་དབང་དུ་འགྲོ་བ་ཡིན་ན་ནི་ཉོན་མོངས་འཆིང་བའི་ཕྲག་གནས་ན་ཟེར། ཉོན་མོངས་ཀྱི་འཆིང་བའི་གི་ཕྲག་ན་གནས་པ་རེད། རང་ཉིད་ཉོན་མོངས་པའི་འཆིང་བའི་གི་ཕྲག་དེ་ན་ཉོན་མོངས་པའི་འཆིང་བ་གཉིས་ཀྱི་བག་ཆགས་ལ་དེ་ན་གནས་པ་རེད། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་ཟེར། འོ་དེ་བྱུང་བ་ཡིན་ཙང་དེ་ལུས་སེམས་ལུས་འདུ་འཛི་ལ་གཡེང་བ་དང་སེམས་རྣམ་གཡེང་ལ་གཡེང་བ་ཟེར་མཁན་དེ་དེ་ལྟ་བུ་དེ་ཡོང་གི་མ་རེད། དེ་སེམས་རྣམ་པར་གཡེང་བའི་མེ་དེ་ལ་དེ་ལྟ་བུ་དེ་ཡོང་གི་མ་རེད་ཟེར། ཉོན་མོངས་པའི་དབང་དུ་འགྲོ་བསྡད་ཡོད་རེད། རྣམ་གཡེང་ག་རེ་ཟེར་དགོས་ཡིན་ན་རྣམ་གཡེང་གི་དབང་དུ་འགྲོ་མཁན་དེ་ལ་སེམས་གཡེང་བ་དེ་ཡོང་གི་མ་རེད། ལུས་གཡེང་བ་དེ་ཡོང་གི་མ་རེད་ཟེར། དེ་བས་འཇིག་རྟེན་སྤང་བྱ་ཞིང་ཟེར། ད་དེ་མ་ཡོང་མཁན་དེ་ག་རེ་བྱས་པ་རེད་ཟེར་ན་འཇིག་རྟེན་དབང་དུ་འགྲོ་བ་རེད། སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་ལ་སོགས་པ་དེ་ཚོ་ལ་ཆགས་ཀྱི་ནས། དེ་ཚོ་ལ་ཆགས་ཀྱི་ནས་དེ་དག་དང་མཉམ་དུ་འགྲོགས། དེ་དག་དང་མཉམ་དུ་འགྲོགས་པ་ལ་བརྟེན་ནས་ནི། དེ་ནས་རྣམ་གཡེང་སྤོང་མ་ཐུབ་པ་བྱས། རྣམ་གཡེང་སྤོང་མ་ཐུབ་པ་ས་ལུས་སེམས་གཉིས་པོ་དེ་དབེན་པ་ན་གནས་མ་ཐུབ་པ་དེ་དེས་བྱས་པ་རེད་ཟེར། རྣམ་པར་རྟོག་པ། རྣམ་པར་རྟོག་པའང་ཡོངས་སུ་དོར་ཟེར། རྣམ་པར་རྟོག་པ་ཟེར་དེ་རྣམ་རྟོག་དེ་དོར་དགོས་ཀྱི་རེད་ཟེར་ཏེ་ད། རྣམ་རྟོག་དེ་ཡིན་ན་ང་རང་ཚོ་ངན་རྟོག་དེ་ཡིན་པ་རེད། ངན་པར་རྟོག་པ། ངན་པར་རྟོག་པ་ལ་སོགས་པ་དེ་ཚོ་སྤོང་དགོས་མ་གཏོགས་རྟོག་པ་རྣམ་པ་ཐམས་ཅད་དུ་སྤང་དགོས་མ་རེད་པ། རྟོག་པ་ཚང་མ་ཐམས་ཅད་སྤང་བྱ་ད་མ་རེད་དེ། དེ་བས་འཇིག་རྟེན་སྤང་བྱ་ཞིང་། རྣམ་པར་རྟོག་པའང་ཡོངས་སུ་དོར་ཟེར་ཏེ། རྣམ་རྟོག་དེ་སྤང་བྱ་ཡིན་གྱི་རྣམ་རྟོག་དེ་མ་གཏོགས་སྤང་བྱ་མ་ཡིན་གྱི་རྣམ་རྟོག་དེ་སྤང་ཡ་ཡོད་མ་རེད་པ། དཔེར་ན་རྣམ་རྟོག་འགའ་ཞིག་འགའ་ཞིག་ཁོ་རང་རང་ཚུར་བསྟེན་དགོས་མཁན་དེ་འདྲའི་རྟོག་པ་དེ་འདྲ་མང་པོ་ཅིག་ཡོད་རེད་པ། ཡོངས་སུ་དོར་ཟེར་དེ་ཡིན་པ་རེད། ཆགས་པས་འཆིང་དང་གཉིད་སོགས་ལ། སྲེད་པས་འཇིག་རྟེན་མི་སྤོང་སྟེ་ཟེར། ཆགས་པས་འཆིང་དང་དེ་ནས་གཉིད་པ་ལ་སོགས་པ་དེ་ཚོ། དེ་ཚོ་ལ་སྲེད་པས་ཟེར། དེ་དག་ལ་ནི་འཇིག་རྟེན་སྤང་ཐུབ་ཀྱི་མ་རེད་ཟེར། འཇིག་རྟེན་རྩ་བ་ནས་སྤང་ཐུབ་ཡོད་མ་རེད་ཟེར། གཉིད་པ་ལ་སོགས་པ་ལ་དགའ་བ་དེ་འདྲ་ཡིན་པ་ཡིན་ན་འཇིག་རྟེན་སྤང་ཐུབ་ཀྱི་མ་རེད་ཟེར། དེ་བས་དེ་དག་ཡོངས་སྤོངས་ལ། མཁས་པས་དེ་དག་སྤྱད་པར་བྱ་ཟེར། དེ་དག་ངེས་པར་དུ་སྤང་དགོས་རེད་ཟེར། དཔེར་ན། དེ་ནས་ཕྱིའི་སྣོད་ཀྱི་འཇིག་རྟེན་ལ་ཆགས་པ་དང་། ནང་གི་སེམས་ཅན་ལ་ཆགས་པ་དང་། གཉིད་པ་ལ་ཆགས་པ། ལུས་ལོངས་སྤྱོད་ལ་སོགས་པ་ཚང་མ་ཐམས་ཅད་ལ་ཆགས་པའི་འཇིག་རྟེན་དེ་ངེས་པར་དུ་སྤང་དགོས་རེད་ཟེར། ཡོངས་སྤོངས་ལ་ཟེར། མཁས་པས་དེ་དག་སྤྱད་པར་བྱ་ཟེར། མཁས་པ་ཡིན་ན་དེ་དག་ལ་ནི་དཔྱད་པ་བྱེད་ཅིང་ནི་སྤང་དགོས་རེད་ཟེར། དཔྱད་པ་མ་བྱས་ན་སྤང་ཐུབ་ཡོད་མ་རེད་པ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས་ཟེར། ད་དེ་ལྟ་བུ་ནི་ལུས་སེམས་གཉིས་པོ་དེ་དབེན་པ་བསྟེན་བྱས་ནས་ནི་སེམས་དེ་དམིགས་པ་གཅིག་ལ། རང་གི་དམིགས་པ་གཅིག་ལ་དེ་ནི་བརྟན་པོ་བྱས་ནས་གནས་ཐུབ་ཡས་ཀྱི་རང་དབང་དུ་བསྡུ་ཐུབ་ཡས་ཀྱི་ཞི་གནས་དེ་ངེས་པར་དུ་འགྲུབ་དགོས་རེད། རང་གི་དམིགས་པ་ལ་རྩེ་གཅིག་ཏུ་གནས་ཐུབ་ཡས་ཀྱི་ཞི་གནས་དེ་ངེས་པར་དུ་འགྲུབ་དགོས་རེད། དེ་ལྟ་བུ་ཞི་གནས་དེ་ངེས་པར་འགྲུབ་པ་ལ་བརྟེན་ནས་ཞི་གནས་ལ་བརྟེན་བསྡད་མཁན་གྱི་གང་ཟག་དེ་ལ་ཡིན་ན་ནི་སོ་སོ་སྐྱེ་སྟོབས་ཀྱིས། རང་གི་དམིགས་པའི་ཡུལ་དེ་ལ་སོ་སོ་སྐྱེ་སྟོབས་ཀྱི་ལྷག་མཐོང་གིས་ནི་ཉོན་མོངས་རྣམ་པར་འཇོམས་ཐུབ་ཀྱི་རེད་ཟེར། ལྷག་མཐོང་ཟེར་དུས་ད་བདག་མེད་རྟོགས་པའི་ལྷག་མཐོང་དེ་ཡིན་པ་རེད། བདག་མེད་རྟོགས་པའི་ལྷག་མཐོང་དེ་གིས་ཉོན་མོངས་རྣམ་པར་འཇོམས་ཐུབ་ཀྱི་རེད་ཟེར། དེ་ཡིན་ཙང་ཉོན་མོངས་རྣམ་པར་འཇོམས་པའི་ཆེད་དུ་ངེས་པར་དུ་ཡང་དེ་ནི་ཞི་གནས་དེ་སྒྲུབ་དགོས་ཀྱི་རེད་ཟེར། ཏིང་ངེ་འཛིན་སྒྲུབ་དགོས་རེད་ཟེར། ཏིང་ངེ་འཛིན་སྒྲུབ་པར་བྱེད་པ་ལ་ལུས་སེམས་གཉིས་པོ་དེ་དབེན་པ་བསྟེན་དགོས་རེད་ཟེར། དེ་ཡིན་པ་རེད། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ། དེ་ཡང་ནི་འཇིག་རྟེན་ཆགས་པ་མེད་པའི་མངོན་དགའ་སྒྲུབ་ཟེར། དེ་ཡང་དེ་ནས་ཞི་གནས་དེ་བཙལ་བ་དེ་ག་བ་ལ་བརྟེན་ནས་བཙལ་དགོས་རེད་ཟེར་ན། དེ་ནས་འཇིག་རྟེན་ལ་ཆགས་པ་མེད་པ་བྱས་ནས། འཇིག་རྟེན་ལ་ཆགས་པ་ཡོངས་སུ་སྤངས་ནས། དེ་ནས་མངོན་པར་དགའ་བའི་བྱས་ནས་སྒྲུབ་དགོས་རེད་ཟེར། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད་ཟེར། དེ་ནས་མི་རྟག་པ་རེད་བ། ད་མི་རྟག་པ་རྐྱང་རྐྱང་རེད་དེ་རེད་བ། ཆགས་མཁན་དེ་མི་རྟག་པ། ཆགས་ས་གི་དེ་ཡང་མི་རྟག་པ། ཚང་མ་ཐམས་ཅད་མི་རྟག་པ་རྐྱང་རྐྱང་ཡིན་ས་དེ་ལ་ཡང་དག་པར་བྱས་ནས་ཆགས་ནས་དེ་ནི་དོན་མེད་རེད་ཟེར། ཡང་དག་ཆགས་པར་བྱེད་པ་ཡོད་ཟེར། དེ་བྱེད་ཀྱི་ཡོད་མ་རེད་ཟེར་དེ་ཡིན་པ་རེད། དེ་ནི་ཚེ་རབས་སྟོང་དག་ཏུ། སྡུག་པ་མཐོང་བ་ཡོད་མི་འགྱུར་རོ་ཟེར། ཨོ་དེ་ཆགས་པ་བྱས་པ་ཡིན་ན་ག་རེ་ཟེར་ན་ཚེ་རབས་སྟོང་ཕྲག་ཏུ་ཡང་དེ་ཚོ་སྡུག་པ་མཐོང་བ་ཡོད་མི་འགྱུར་རོ་ཟེར། ཨ་ནི་བཟང་པོ་དེ་འདྲ་མཐོང་གི་མ་རེད། བཟང་པོ་ནམ་ཡང་མཐོང་ཡ་ཡོད་མེད་པ་ཆགས་འགྲོ་གི་རེད་ཟེར། ཆགས་པ་དེ་མ་སྤངས་པ་ཡིན་ན་སྡུག་པ་མཐོང་བ་ཡོད་མི་འགྱུར་ཟེར། མ་མཐོང་ན་ནི་དགའ་མི་འགྱུར། ཡིད་ཀྱང་མཉམ་འཇོག་མི་འགྱུར་ལ། མཐོང་ཡང་མངོན་པར་མི་འགྱུར་བས། སྔར་བཞིན་སེམས་པས་གདུང་བར་འགྱུར་ཟེར། འོ་དེ་འཇིག་རྟེན་ཟེར་མཁན་དེ་དེ་འདྲ་ཡིན་པ་རེད། མ་མཐོང་ན་ནི་དགའ་མི་འགྱུར་ཟེར། དཔེར་ན་ང་རང་ཚོ་གཉེན་ཉེ་དུ་ཕ་མ་ལ་སོགས་པ་དང་། འོ་དེ་དག་ཚང་མ་ཐམས་ཅད་མ་མཐོང་ན་ནི་དགའ་བ་དེ་ཡང་འགྱུར་གི་མ་རེད་ཟེར། ཡིད་ཀྱང་མཉམ་འཇོག་མི་འགྱུར་བ་ཟེར། ཡིད་ཡང་དེ་ནི་མཉམ་པར་འཇོག་ཐུབ་གི་མ་རེད་ཟེར། མཐོང་ཡང་མངོན་པར་མི་འགྱུར་བ་ཟེར། མཐོང་ན་ཡང་དེ་ནི་མངོན་པ་ཡོད་མ་རེད་པ། མངོན་མཐོ་ཡོད་མ་རེད། མི་མངོན་པ་བྱེད་ཅེས་ནི་བསྡད་ཀྱི་རེད་པ། མངོན་པར་མི་འགྱུར་བ་ཟེར། ངོམས་པ་མེད་པའི་སྡུག་བསྔལ་ཟེར་གྱི་རེད་པ། ང་ཚོ་ངོམས་པ་མེད་པའི་སྡུག་བསྔལ། དེ་ནང་བཞིན་ཡིན་པས་མངོན་པར་མི་འགྱུར་བས། སྔར་བཞིན་སེམས་པས་གདུང་བར་འགྱུར་ཟེར། ཁོ་མཐོང་བ་ཡིན་ནའི་དེ་ནི་སེམས་པས་གདུང་རྒྱུ་རེད། མ་མཐོང་བ་ཡིན་ནའི་སེམས་པས་གདུང་རྒྱུ་རེད། དེ་ཡིན་ཙང་འཇིག་རྟེན་ཟེར་མཁན་དེ་མ་སྤངས་པ་ཡིན་ན་འཇིག་རྟེན་མ་སྤངས་པ་ལ་བརྟེན་ནས་ཉེས་པ་དེ་ལྟ་བུ་ཡོང་གི་རེད་ཟེར། མཐོང་ན་ཉེས་པ་ཡོང་གི་ཡོད་པ། མ་མཐོང་ན་ཉེས་པ་ཡོང་གི་ཡོད་པ། སྔར་བཞིན་སེམས་པས་གདུང་བར་འགྱུར་ཟེར། སེམས་ཅན་རྣམས་ལ་ཆགས་བྱས་ན། ཡང་དག་ཉིད་ལ་ཀུན་ནས་སྒྲིབ་ཟེར། ད་སེམས་ཅན་ལ་དེ་ལྟ་བུ་ཆགས་ནས་སྐྱོན་ག་རེ་བྱེད་ཀྱི་རེད་ཟེར་ན། ཡང་དག་པའི་དོན་མཐོང་བ་ལ་ཀུན་ནས་སྒྲིབ་ཀྱི་རེད། ཡང་དག་པའི་དོན་དེ་བདག་མེད་རྣམ་པ་གཉིས་ལ་སོགས་པ། གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ལ་སོགས་པ་དེ་ཚོ་མཐོང་བ་ལ་དེ་ནས་སྒྲིབ་པར་བྱེད་ཀྱི་རེད། སྒྲིབ་པར་བྱེད་བྱས་ནས་ཨ་ནི་དེ་དག་མ་མཐོང་བ་བཟོ་གི་རེད་ཟེར། སྐྱོ་བ་སེམས་ཀྱང་འཇིག་པར་བྱེད་ཟེར། དེ་ལྟ་བུ་དེ་ནས་སེམས་ཅན་རྣམས་ལ་ཆགས་པར་བྱེད་པ་ལ་བརྟེན་ནས་དེ་ནས་འཁོར་བ་ལ་ཆགས་ནས་འཁོར་བ་ལ་སྐྱོ་བ་སྐྱེ་མ་ཐུབ་རེད་པ། འཁོར་བ་ལ་སྐྱོ་བ་སྐྱེ་མ་ཐུབ་ཡིན་ཙང་ནི་འཁོར་བ་ལ་ངེས་འབྱུང་སྐྱེ་ཡ་ཡོད་མ་རེད་པ། འོ་དེ་སྐྱོ་བ་སེམས་ཀྱང་འཇིག་པར་བྱེད་ཟེར། དེ་ཡང་འཇིག་པར་བྱེད་མེད་པ་བཟོ་གི་རེད། ཐ་མ་མྱ་ངན་གདུང་བར་འགྱུར་ཟེར། ད་མཐའ་ག་རེ་ཡོང་གི་རེད་ཟེར་ན། འཁོར་བ་ལ་ཆགས་པའི་དབང་གིས་སྐྱོ་བ་མ་སྐྱེས། སྐྱོ་བ་མ་སྐྱེས་ཡིན་ཙང་འཁོར་བ་ལ་ཐར་འདོད་ཀྱི་བློ་མེད། འཁོར་བ་ལ་ཐར་འདོད་ཀྱི་བློ་མེད་པ་ཡིན་ཙང་ནི་ཐ་མ་ཐ་མ་ཡིན་ན་དེ་ནི་འཁོར་བ་སྡུག་བསྔལ་གྱིས་བསྡུས་པ་ཁོ་རང་རྐྱང་རྐྱང་ཡོང་གི་རེད། འཁོར་བའི་སྡུག་བསྔལ་རྐྱང་རྐྱང་མ་གཏོགས་ཡོང་གི་མ་རེད་ཟེར། ཐ་མ་མྱ་ངན་གདུང་བར་འགྱུར། དེ་ལ་སྲེད་པ་འབའ་ཞིག་གིས། ཚེ་འདི་དོན་མེད་འདའ་བར་འགྱུར་ཟེར། དེ་འདྲ་ཅིག་ལ་སྲེད་བྱས་ནས་དེ་རྐྱང་རྐྱང་ལ་སྲེད་བྱས་ནས་བསྡད་པ་ཡིན་ན་དེ་ནི་ཚེ་འདི་དོན་མེད་རྐྱང་རྐྱང་བྱས་ནས་བྱ་བ་གིས་འདའ་ནས། བྱ་བ་རྐྱང་རྐྱང་བྱས་ནས་མགོ་འཁོར་ནས་བསྡད་བྱས་ནས་འགྲོ་གི་རེད། རྟག་པ་མེད་པའི་མཛའ་བཤེས་ཀྱི། གཡང་འབྲོག་ཆུས་ཀྱང་འཇིག་པར་འགྱུར་ཟེར། རྟག་པ་མེད་པའི་ཟེར་དེ་ད་འཇིག་རྟེན་གྱི་མཛའ་བཤེས་ལ་སོགས་པ་དེ་ཚོ་ཡིན་ན་ང་རང་ཚོ་རྟག་པ་མེད་པ་རེད་པ། ཁ་ཚང་གི་མི་དེ་ད་རེས་འཇིག་འགྲོ་གི་རེད། ད་རེས་ཡང་སང་ཉིན་འཇིག་འགྲོ་གི་རེད། སྐྱེ་བ་སྔ་མ་དེ་ཚོ་འཇིག་བྱས་ནས་ཚེ་འདི་གསར་པ་རྐྱང་རྐྱང་དུ་འཕྲད་པ་རེད་པ། ཚེ་འདི་ཡིན་ནའི་དགྲ་གཉེན་ལ་སོགས་པ་ཚང་མ་ཐམས་ཅད་དུ་འཇིག་བྱས་ནས་སྐྱེ་བ་ཕྱི་མ་དགྲ་གཉེན་ལ་སོགས་པ་དེ་ཚོ་མཇལ་དགོས་རེད་པ། ད་ག་ནང་བཞིན་བྱས་ནས་ཚེ་སྟོད་ཀྱི་དགྲ་གཉེན་དེ་ཚོ་ཚེ་སྨད་ལ་ཡང་ཕར་འགྱུར་འགྲོ་ཡས་དེ་འདྲ་ཡོད་རེད་པ། དེ་རྟག་པ་མེད་པའི་མཛའ་བཤེས་དེ་ཡིན་པ་རེད། རྟག་པ་མེད་པའི་མཛའ་བཤེས་དེ་གིས་ནི་སྐྱོན་བྱས་བྱས་ནས་གཡང་འབྲོག་གཡང་འབྲོག་གི་ཆུས་ཀྱང་འཇིག་པར་བྱེད་ཟེར། ང་རང་ཚོ་གཡང་འབྲོག་ཟེར་ཡས་དེ་བརྟན་པོ་ཡོང་བའི་སྐད་ཆ་དེ་ལ་གཡང་འབྲོག་ཟེར་གྱི་མ་རེད། ཐར་པ་བླ་ན་མེད་པའི་བདེ་བ་དེ་ལ་གཡང་འབྲོག་ཟེར། བོན་པོ་གི་ཆོས་ནང་ལ་ཐེག་པ་རིམ་པ་དགུ་ཟེར་གྱི་ཡོད་རེད་པ། ཐེག་པ་དགུ་རིམ་པ་དགུ་ཡི་ནང་ནས་མཐོ་ཤོས་མཐོ་ཤོས་དེ་གཡང་འབྲོག་ནི་ཐར་པ་བླ་ན་མེད་པའི་ཐེག་པ་ཟེར་གྱི་རེད་པ། གཡང་འབྲོག་ལ་ཐར་པ་བླ་ན་མེད་པའི་ནི་ཐེག་པ་ཟེར་གྱི་དེ་ཡིན་ན་དེ་ནི་གཡང་འབྲོག་ཟེར་ཁོ་ལ་མིང་བཏགས་ཡས་དེ་ག་རེ་ཟེར་ན། དེ་ཐོབ་ཚར་སོང་ན་དུས་ནམ་ཡང་འགྱུར་རྒྱུ་མེད་པ། འགྱུར་བ་མེད་པ་བྱས་ནས་བརྟན་པོ་བསྡད་པའི་དོན་དག་ཡིན་པ་རེད། གཡང་འབྲོག་ཟེར་དེ། ང་ཚོ་གཡང་འབྲོག་གི་རི་མོ་བྲིས་ཡས་དེ་དེ་ཡིན་པ་རེད། བོན་པོ་དེ་ཚོ་ལ་གཡང་འབྲོག་གཡང་འབྲོག་ཟེར་གྱི་ཡོད། གཡང་འབྲོག་ཆུས་ཀྱང་འཇིག་པར་འགྱུར་ཟེར། ཆུ་དེ་ཡིན་ན་བརྟན་པོ་ཡོད་པ་དེ་ཡང་བརྟན་པོ་མེད་པ་ཆགས་འགྲོ་གི་རེད་ཟེར། དེ་ལྟ་བུ་འཇིག་རྟེན་ལ་ཆགས་པའི་དབང་གིས་གཡང་འབྲོག་དེ་ཡིན་ན་བརྟན་པོ་མེད་པ་ཆགས་འགྲོ་གི་རེད་ཟེར། བྱིང་དང་དཀའ་བ་མཉམ་སྤྱོད་ན། ངེས་པར་ངན་འགྲོར་འགྲོ་འགྱུར་ཏེ་ཟེར། ད་བྱིས་པ་སོ་སོ་སྐྱེ་བོ་རྣམས་དང་དཀའ་བ་མཉམ་པ་བྱེད་བྱས་ནས་སྤྱོད་ནས་དུས་སུ་བསྡད་པ་ཡིན་ན། ཨ་ནི་ང་རང་ཚོ་དཔེར་ན་དེའི་བྱ་བ་ལ་དམིགས་གཏད་འདྲ་མི་ཅིག་བྱེད་བྱས་ནས། དེ་ལ་དམིགས་གཏད་བྱས་ནས་བྱས་པ་ཡིན་ན་ངེས་པར་དུ་ཡང་ཁོ་ཡིན་ན་སྡིག་པ་བསགས་ཡས་ཅིག་དང་། དགེ་བ་བྱ་བ་ལ་ལེ་ལོ་བྱེད་ཡས་དེ་མ་གཏོགས་ཡོད་མ་རེད་པ། དེ་མེད་པ་ཡིན་ཙང་སྡིག་པ་མི་དགེ་བ་བསགས་ཡས་དེ་ཡིན་ན་མང་རུ་མང་རུ་བྱས་ནས་འགྲོ་གི་རེད། མང་རུ་མང་རུ་བྱས་ནས་འགྲོ་བ་ཡིན་ཙང་ད་དེ་ཡི་འབྲས་བུ་དེ་ལ་ངེས་པར་དུ་ངན་འགྲོར་འགྲོ་ཡས་ཅིག་མ་གཏོགས་ཡོད་མ་རེད་ཟེར། བྱིང་དང་དཀའ་བ་མཉམ་སྤྱོད་ན་ཟེར། ཁོ་དང་དཀའ་བ་མཉམ་པ་བྱུང་བ་ཡིན་ཟེར་ན་ཁོ་ཡི་བྱ་བ་དེ་རང་གིས་བྱས་པ། ཁོ་ནང་བཞིན་བྱས་ན་རང་གིས་བྱས་པ་དེ་ཡིན་པ་རེད། དཔེར་ན་དགེ་བཤེས་སྟོན་པ་གིས་དེ་གསུངས་ཡོད་རེད་པ། མི་ཐ་མལ་གྱི་གྲུ་བཟང་པོ་ཅིག་ཏུ་གྲུབ་པ་ཡིན་ན་ནི་འབྲིང་གཅིག་ལ་ཡོང་གི་མ་རེད་ཟེར། མི་བཟང་པོ་གཅིག་གིས་གྲུ་ངན་པ་ཅིག་ཏུ་ཁྲིད་སོང་ན་ནི་ཐ་མ་འགྲོ་བ་ལ་ཚེགས་མེད་པ་ཡིན་ཟེར་ནས། དཀའ་ཚེགས་ཁྱོན་ནས་མེད་པ་བྱས་ནས་མགྱོགས་པོ་མགྱོགས་པོ་བྱས་ནས་མི་དེ་ཐ་མ་གཅིག་ལ་ཆགས་འགྲོ་གི་རེད། མི་བཟང་པོ་གཅིག་མི་སྡུག་པ་ཅིག་ཏུ་ཁྲིད་སོང་ན། མི་དཔེ་ངན་པ་ཅིག་ཏུ་ཁྲིད་སོང་ན་ཐ་མ་འགྲོ་བ་ལ་ཚེགས་མེད་པ་ཡིན་ཟེར་ཅེས་གསུངས་ཡོད་རེད་པ། དེ་ནང་བཞིན་བྱས་ནས་བྱིང་དང་དཀའ་བ་མཉམ་སྤྱོད་ན། ངེས་པར་ངན་འགྲོར་འགྲོ་འགྱུར་ཏེ་ཟེར། ང་ར་ཏྲའི་རྒྱལ་པོ་རྣམས་ལ་རྨི་ལྟས་གྱིས་ཟེར་ཅེས་གསུངས་ཡོད་རེད་བ། དེ་བཟོ་ལྟ་རེ་མ་ཡིན་པ་རེད། རྨི་ལྟས་གྱིས་ཟེར་ཏེ་ར་ཏྲའི་རྒྱལ་པོ་ཟེར་མཁན་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་རྣམས་ལ་རྨི་ལྟས་བྱས་པ་ཡིན་ན་རང་ཉིད་བཟང་རུ་བཟང་རུ་འགྲོ་གི་ཡིན་པ་རེད། མི་ཐ་མལ་པ་བྱིས་པ་སོ་སོ་སྐྱེ་བོ་ཐ་མལ་པ་དེ་འདྲ་ཚོ་དཀའ་བ་སྙིང་པོ་ཅིག་སྤྱོད་པ་ཡིན་ན་ད་ག་ནང་བཞིན་བྱས་ནས་རང་གི་བྱ་བ་དེ་སྤྱོད་པ་ངན་པ་ཅིག་རྐྱང་རྐྱང་འགྲོ་བ་ཡིན་ཟེར་ཙང་སྡིག་པ་མི་དགེ་བའི་ས་བྱས་ནས་ངེས་པ་ངན་འགྲོར་འགྲོ་གི་རེད་ཟེར། སྐལ་མི་མཉམ་པར་ཁྲིད་བྱེད་ན། བྱིས་པ་བསྟེན་པས་ཅི་ཞིག་བྱ་ཟེར། སྐལ་བ་མི་མཉམ་པར་ངན་འགྲོ་ནང་ཁྲིད་ཀྱི་ཡོད་རེད་བ། ང་ཚོ་མི་དང་སྐལ་བ་མི་མཉམ་པ་བྱས་ནས་ངན་སོང་གསུམ་ནང་མར་ཁྲིད་པ་དེ་ལ་སྐལ་བ་མི་མཉམ་པའི་འགྲོ་བ་ནང་ཁྲིད་པ་རེད་བ། སྐལ་བ་མི་མཉམ་པའི་འགྲོ་བ་ནང་ཁྲིད་ཀྱི་རེད། སུས་ཁྲིད་པ་རེད་ཟེར་ན་སྡིག་པའི་གྲོགས་པོ་གིས་ཁྲིད་ཡིན་པ་རེད། སྡིག་པའི་གྲོགས་པོ་ཟེར་མཁན་དེ་ག་རེ་བྱེད་ཀྱི་རེད་ཟེར་ན་ནི། སོ་སོ་ལ་དཔེར་ན། ཟས་སྟེར། གོས་གཡོགས། གོས་འཇམ་པོ་གཡོགས། ཟས་ཞིམ་པོ་སྟེར། ཁ་སྙན་པོ་བཤད་བྱས་ནས་སྡིག་པའི་གྲོགས་པོ་བྱས་ནས། ཆོས་དང་འགལ་བའི། ཆོས་དང་འགལ་བའི་དེ་ནས་འཇིག་རྟེན་དེའི་བྱ་བ་བྱེད་ཆོག་མཁན་དེ་སྡིག་པའི་གྲོགས་པོ་རེད། དེ་མ་གཏོགས་སོ་སོ་ལ་གནོད་བྱེད་ཁ་ཡོང་མཁན། ཉེས་རྡུང་གཏོང་ཁ་ཡོང་མཁན། མཚོན་ཁྱེར་ནས་ཡོང་མཁན་དེ་ཚོ་སྡིག་པའི་གྲོགས་པོ་མ་ཡིན་གསུངས་རེད། དེ་ནས་གཅེས་ཤིང་ཕངས་པའི་ཟས་ཀྱི་མཛོད་དེ་ནི་ཟེར། གཅེས་གཅེས་ཆོས་དང་འགལ་བར་བྱེད་པ་དེ། ཕ་མ་ཡི་སྡིག་པའི་གྲོགས་ཡིན་པས། མགོ་བོ་ནད་བཞིན་རིང་དུ་དོར་བར་བྱ་ཟེར། མགོ་བོ་གི་ནད་ནང་བཞིན་བྱས་ནས་ནི་རང་གི་ཕ་མ་ཡིན་ནའི་དེ་ལྟ་བུའི་ལས་ཀ་དེ་བྱེད་ཀྱི་འདུག་ན་ནི་མགོ་བོ་ནད་ནང་བཞིན་བྱས་ནས་ཐག་རིང་གཏོང་དགོས་རེད་ཟེར། དེ་ཚོ་ཁྱོན་ནས་སྐལ་བ་མཉམ་པ་སྤྱོད་རྒྱུ་ཡོད་མ་རེད་ཟེར་བ་དེ་ཡིན་པ་རེད། བྱིས་པ་བསྟེན་པས་ཅི་ཞིག་བྱ་ཟེར་དེ་རེད། བྱིས་པ་ཟེར་མཁན་དེ་ད། བྱིས་པ་སོ་སོ་སྐྱེ་བོ་སྡིག་པ་མི་དགེ་བའི་བྱིས་པ་ལ་སོགས་པ་དེ་ཚོ་བསྟེན་ནས་ག་གེ་ཡོང་མ་རེད་ཟེར་དེ། ཁོ་སོ་སོའི་སྤྱོད་པ་དེ་ཉེ་རུ་འགྲོ་ཡས་ཅིག་མ་གཏོགས་ཡོད་མ་རེད་ཟེར། སྐད་ཅིག་གཅིག་གིས་མཛའ་འགྱུར་ལ། ཡུད་ཙམ་ཞིག་གིས་དགྲར་ཡང་འགྱུར་ཟེར། ད་བྱིས་པ་སོ་སོ་སྐྱེ་བོ་ཟེར་མཁན་དེ་འདྲ་ཅིག་ཡོད་མ་རེད་མ་གཏོགས་ཡོད་མ་རེད་པ། དཔེར་ན་ཚེ་སྔ་མའི་གི་གྲོགས་པོ་དེ་ཚོ་ཡིན་ན་ཚེ་འདི་ལ་དགྲ་བོ་ལ་གྱུར་ཏེ་ཁྱི། ཚེ་སྔ་མའི་ནི་ཕ་དེ་ཡིན་ན་ཚེ་འདི་ལ་དགྲ་ཡི་དྭངས་མ་ལ་གྱུར་ཏེ་ཁྱི། ཚེ་སྔ་མའི་ཕ་དེ་ཁྱི། ཚེ་སྔ་མའི་གི་དགྲ་དེ་ཡིན་ན་ཚེ་འདི་གི་རང་གི་བུ་ལ་གྱུར་ཏེ་ཁྱི། ཚེ་སྔ་མའི་གི་དེ་ན་རང་གི་མ་དེ་ཡིན་ན་ཚེ་འདི་ལ་ཆུང་མ་ལ་གྱུར་པ། དེ་འདྲ་ཡོད་རེད་བ། ཚེ་ད་རེས་དེ་གི་ནི་དགྲ་དེ་ཡིན་ན་ཚེ་ཕྱི་མ་གི་ནི་གཉེན་ལ་གྱུར་ནས་སོ་སོ་སྐད་ཅིག་ཀྱང་ནི་དེ་ལ་བྲལ་མི་ཕོད་པ་ལྟ་བུ་ཞིག་ནི་གཉེན་ལ་གྱུར་ཡས་དེ་འདྲ་ཡོད་རེད་བ། ཚེ་འདི་ཡི་དགྲ་བོ་དྭངས་མ་ཡིན་ནའི་སྐྱེ་བ་གཅིག་བརྗེས་ཚར་ཟིན་ན་ཁོ་ཡི་གཉེན་ལ་གྱུར་བྱས་ནས་སྐད་ཅིག་གཅིག་ཁོ་མེད་ན་ཡང་བསྡད་མི་ཐུབ་ཡས། དགའ་པོ་ཉེ་པོ་ཞེ་པོ་ཅིག་ལ་ཆགས་བསྡད་ཀྱི། དེ་ཙམ་གྱིས་མ་ཚད་ཚེ་དེ་ད་ག་རང་ལ་ཡང་ནི་ཚེ་སྟོད་ཀྱི་དགྲ་དེ་ཚེ་སྨད་ཀྱི་གཉེན་ལ་གྱུར་བ་དེ་འདྲ་ཡོད་རེད་བ། དེ་འདྲ་འགྱུར་རྒྱུ་ཡོད་ས། སྐད་ཅིག་གཅིག་གིས་མཛའ་འགྱུར་ལ། ཡུད་ཙམ་གྱིས་ནི། ཡུད་ཙམ་ཞིག་གིས་དགྲར་ཡང་འགྱུར་རོ་ཟེར་ཏེ་དེ་ཡིན་པ་རེད། ད་ཆ་ཚང་ཕེབས། ཞིག་གིས་དགྲར་ཡང་འགྱུར་རོ་ཟེར་ཏེ། ད་སྐད་ཅིག་མ་གཅིག་གིས་ལམ་སང་མཛའ་བ། མཛའ་བ་དེ་འདྲ་འགྱུར་ཡས་དང་། ཨ་ནི་ཡང་ཆ་རྐྱེན་ཏོག་ཙམ་ཞིག་གིས་རྒྱུ་མཚན་མང་པོ་མི་དགོས་པ་ཅིག་རྒྱུ་མཚན་ཏོག་ཙམ་ཞིག་ཡུད་ཙམ་ཞིག་གིས་དེ་ནས་ཡང་དུས་ཐུང་ཐུང་ཡུད་ཙམ་ཞིག་གིས་ནི་དགྲ་བོ་ལ་འགྱུར་ཡས་དེ་འདྲ་ཡོང་གི་རེད། དགྲ་དང་ནི་གཉེན་ཟེར་དེ་ཡིན་དེ་ཡོད་མ་རེད་ཟེར། དེ་ཡིན་ཙང་གཙོ་བོ་དེ་ཚོ་དྲངས་ཏེ་ག་རེ་བཤད་ཡོད་ཟེར་ན། བསམ་གཏན་གྱི་ཕར་ཕྱིན་དེའི་གནས་སྐབས་སུ་ལུས་སེམས་གཉིས་པོ་དེ་དབེན་པ་ལེན་དགོས་ཡས་དང་། གཞན་དུ་མི་འགྲུབ་པས། གཞན་དུ་གྲུབ་པ་ཡིན་ན་ངེས་པ་དེ་འདྲ་ཡོད་རེད་ཟེར། འོ་དེ་གོ་ཡས་ཆེད་དུ་ད་བརྟན་པོ་མེད་པ། དེ་ནས་བྱིས་པ་སོ་སོ་སྐྱེ་བོ་ཟེར་མཁན་དེ་བརྟན་པོ་མེད་པ་དེ་དུ་གྲུབ་པ་ཡིན་ན། བརྟན་པོ་མེད་པ་དེ་ཤེས་ཀྱི་ནི་དེ་སྤང་དགོས་ཀྱི་རེད་ཟེར། རང་གཅིག་པུ་གཅིག་གནས་དགོས་རེད་ཟེར་དེ་གོ་དགོས་པ་དང་། སྐད་ཅིག་གཅིག་གིས་མཛའ་འགྱུར་ལ། ཡུད་ཙམ་ཞིག་གིས་དགྲར་ཡང་འགྱུར་ཟེར། དཔེར་ན་ཚེ་སྔ་མ་དང་ཚེ་ཕྱི་མ་དེ་ཚོ་ད་ཕར་དེ་བཞག་ནས་ཚེ་འདི་ཉིད་ལ་ཡང་དེ་ནས་ཚེ་སྟོད་དང་ཚེ་སྨད་གཉིས་པོ་དེ་དགྲ་གཉེན་མང་པོ་ཅིག་འགྱུར་རོ་བྱས་ནས། སྔ་མ་དགྲ་དེ་གཉེན་ལ་འགྱུར་བ་དང་གཉེན་དེ་དགྲ་ལ་འགྱུར་ཆོག་ཆོག་བྱས་ནས་དེ་མང་པོ་ཅིག་ཡོད་རེད་བ། སོ་སོའི་གྲོགས་པོ་བློ་ཐུབ་པས། བློ་ཐུབ་པ་ཡོད་སོང་ཟེར་ན་མི་འདུག་ཟེར། ཕར་འགྱུར་བྱས་ནས་ཡང་ཉི་མ་ཡང་དགྲ་བྱེད་བྱས་ནས་སོ་སོ་ལ་ཚུར་གནོད་བྱེད། དེ་འདྲ་ཡིན་ན་འཇིག་རྟེན་ནི་པས་ཁོ་རང་གི་འཇིག་རྟེན་ཆོས་ཉིད་ཅིག་ཆགས་བསྡད་ཡོད་རེད་བ། དགའ་བའི་གནས་ལ་ཁྲོ་བྱེད་པས་ཟེར། ད་རང་གི་དགའ་བའི་གི་གནས་ལ་སོགས་པ་དེ་ཚོ་བཤད་པ་ཡིན་ན་དེ་ལ་ཁོང་ཁྲོ་ཟ་བྱས་ནས། དེ་ལ་ཁོང་ཁྲོ་རམ་ཟ་བྱས་ནས་ནི་ཨ་མཆོག་ཉིད་ཡོད་མ་རེད་བ་ཁོ། སོ་སོ་སྐྱེ་བོ་མགུ་བ་དཀའ་ཟེར། སོ་སོ་སྐྱེ་བོ་ནང་བཞིན་ནི་མགུ་བ་དེ་ཧ་ཅང་དཀའ་པོ་རེད། སོ་སོ་སྐྱེ་བོ་ཚང་མ་ཐམས་ཅད་ཀྱི་བློ་དང་མཐུན་པ་ཅིག་དང་བློ་མགུ་བ་དེ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱེད་ཐུབ་ཡོད་མ་རེད་བ། དེ་ནས། གཅིག་མགུ་སོང་ན་གཅིག་མ་མགུ་བ་རེད་འགྲོ་གི་རེད། གཅིག་ལ་ཕན་པ་བྱས་སོང་ན་གཅིག་གནོད་འགྲོ་གི་རེད། ཁོ་དེ་ཡིན་ཙང་སོ་སོ་སྐྱེ་བོ་ནང་བཞིན་ཧ་ཅང་མགུ་དཀའ་པོ་རེད་ཟེར་དེ་ཡིན་པ་རེད། ཕན་པར་སྨྲ་ན་ཁྲོ་བར་བྱེད་ཟེར། སོ་སོའི་ཕ་ཁོ་ལ་ཕན་པ་ཅིག་ཡོང་ན་སོང་ཟེར་ན་མི་ཅིག་སྐད་ཆ་ཞིག་བཤད་པ་ཡིན་ན་ཁོང་ཁོང་ཁྲོ་ཟ་གིན་འགྲོ་གི་རེད། བདག་ཀྱང་ཕན་ལས་ལྡོག་པར་བྱེད་ཟེར། དེ་ནས་རང་ཉིད་ཕན་ལས་ལྡོག་པར་བྱེད་པ། ཕན་བདེ་དེ་ལ་གནས་མ་བཅུག་པ་བྱས་ནས་ཕན་བདེ་དེ་ལས་ཕར་ལྡོག་པར་བྱེད་ཀྱི་རེད་ཟེར། དེ་ལྟར་ད་ནི། དེ་ལྟར་ངག་ནི་མ་ཉན་ན་ཟེར། ད་ཁོ་གི་ངག་དེ་མ་ཉན་པ་ཡིན་ན། ཁོ་རང་གིས་ཚུལ་གཅིག་བཤད་པ་ཡིན་ན་ཁོ་ཡི་བཀའ་ཚུལ་བཞིན་དུ་བསྒྲུབས་སོང་ན་ད་ནི་སོ་སོ་ལ་གནོད་བྱེད་ཀྱི་ཡོད་རེད་པ། སོ་སོར་གནོད་བྱེད་ཀྱི་ཡོད་རེད། ཁོ་ཡི་ཁ་མ་ཉན་པ་ཡིན་ན་ད་ནི་ཁོ་ཁྲོ་འགྲོ་གི་རེད། ཁོ་ཁྲོས་བྱས་ནས་ལམ་སང་དགྲ་ཆགས་འགྲོ་གི་རེད་ཟེར། ཁྲོས་པས་ངན་འགྲོར་ལྡང་བར་འགྱུར་ཟེར། དེ་ནས་ཁྲོས་པས་ཡིན་ཟེར་ས་དེ་ངན་འགྲོ་ལ་འགྲོ་གི་རེད་བ་ད། ཁོས་ཁོང་ཁྲོ་གི་དབང་དུ་སོང་བས་ཟེར། ཁོང་ཁྲོ་ཟེར་མཁན་དེ་དང་ངན་འགྲོ་ནང་ཁྲིད་པར་བྱེད་ཀྱི་རེད་བ། ངན་འགྲོར་ལྡང་བར་འགྱུར་ཟེར། མཐོ་ལ་ཕྲག་དོག་མཉམ་ལ་འགྲན་ཟེར། ད་རང་ལས་མཐོ་བ་དེ་ཚོ་ལ་ཕྲག་དོག་བྱེད་པ་དང་། རང་དང་མཉམ་པ་དེ་ཚོ་ལ་འགྲན་སེམས་དང་། རང་ལས་དམའ་བ་དེ་ཚོ་ལ་ནི་ང་རྒྱལ་དང་གཉིས་དེ་འདྲ་བྱེད་ཀྱི་རེད་ཟེར། ང་རྒྱལ་བྱེད་ཀྱི་རེད་ཟེར། དམན་ལ་ང་རྒྱལ། བསྟོད་ན་འགྲིབ་ཟེར། མི་སྙན་བརྗོད་ན་ཁོང་ཁྲོ་བྱེད་ཟེར། བསྟོད་པ་བྱས་སོང་ན་དེ་ནི་སྒྲིབ་པ་བྱེད་ཀྱི་རེད་ཟེར། ང་རྒྱལ་བྱེད་ཀྱི་རེད་ཟེར། ཁོ་ལ་བསྟོད་པ་དང་དེ་འདྲ་བྱས་སོང་ན་ཁོ་ང་རྒྱལ་བྱེད་ཀྱི་རེད་ཟེར། མི་སྙན་བརྗོད་ན་ཁོང་ཁྲོ་བྱེད་ཟེར། ནང་བཞིན་བྱས་ལས་ཕན་པ་ཐོབ་ཟེར། ནང་བཞིན་ཟེར་ན་ཨ་ནི་བྱས་པ་ཕན་པ་ག་དུས་ཐོབ་ཀྱི་རེད། ཐོབ་ཡ་ཡོད་མ་རེད་པ་ད། བྱིས་དང་འགྲོགས་ན་བྱིས་པ་ལ། བདག་བསྟོད་གཞན་ལ་སྨད་པ་དང་། འཁོར་བར་དགའ་བ་གཏམ་ལ་སོགས། མི་དགེ་ཅིས་ཀྱང་ངེས་པར་འབྱུང་ཟེར། ད་བྱིས་པ་དང་གྲོགས་པོ་བྱེད་པ་དང་། སྡིག་པའི་གྲོགས་པོ་དང་ཨ་ནི་དགའ་བ་ལ་སོགས་པ་དེ་ཚོ་བྱས་པ་ཡིན་ན། དེ་ནི་བདག་བསྟོད་གཞན་སྨད་བྱེད་པ་ལ་སོགས་པ་དེ་ཚོ་ལ་དགའ་གི་རེད། བདག་བསྟོད་པ་དང་གཞན་སྨད་པ་དེ་ཚོ་བྱ་བ་དེ་མ་གཏོགས་བྱེད་ཡོད་མ་རེད་པ། འཁོར་བ་ལ་དགའ་བའི་གཏམ་ལ་སོགས་པ་སོགས་སྒྲུང་བཤད་ཡ་ལ་སོགས་པ་དང་། དེ་འདྲ་ལ་དགའ་བ་བྱེད་ཀྱི་རེད་ཟེར། འཁོར་བའི་དགའ་བ་གཏམ་ལ་སོགས་ཟེར། འཁོར་བའི་གི་དགའ་བའི་གི་གཏམ་ལ་སོགས་པ་དེ་ཚོ། ཨ་ནི་ང་ཚོ་བསྟན་བཅོས་ཡིན་ནའི་དེ་འདྲ་བས་འདོད་པའི་བསྟན་བཅོས་ཟེར་འདྲ་མི་འདུག་ཨ་ནི་སྒྲུང་བསྟན་བཅོས་རྒྱལ་པོ་ལུགས་ཀྱི་བསྟན་བཅོས་ཟེར་འདྲ་མི་འདུག་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་གི་གཏམ་ལ་སོགས་པ་ལ། མི་དགེ་ཅིས་ཀྱང་ངེས་པར་འབྱུང་ཟེར། མི་དགེ་བ་ཅིས་ཀྱང་ངེས་པར་འབྱུང་བ་ཟེར། དཔེ་ཆ་ཀློག་པ་ལ་བརྟེན་ནས་མི་དགེ་བ་ཡོང་རྒྱུ་ཡོད་རེད་བ། དཔེ་ཆ་གི་སྒྲུང་ངན་པ་དེ་འདྲ་ཀློག་བྱས་ནས་མི་དགེ་བ་མང་པོ་ཞིག་བསགས་ཡ་དེ་འདྲ་ཡོད་རེད་བ། ཨ་ནི་གཏམ་མང་པོ་ཞིག་བཤད་བྱས་ནས་ཨ་ནི་ཁོང་ཁྲོ་བྱེད་ཡ་དང་དེ་འདྲ་མང་པོ་ཡོད་རེད་བ། དེ་འདྲ་བྱེད་ཀྱི་རེད། དེ་ལྟར་བདག་དང་གཞན་བསྟོད་པ་དེ་ནི་ཕུང་བར་འགྱུར་བ་ཟེར་ཟེར། བདག་གཞན་བསྟོད་པ་དེ་ཡིན་ན་དེ་ནི་ཕུང་བར་འགྱུར་བའི་གི་རྒྱུ་རྐྱང་རྐྱང་རེད་ཟེར། དེ་མ་གཏོགས་གཞན་པ་ཨ་ནི་གཞན་ལ་ཡང་ཕན་གྱི་མ་རེད། རང་ལ་ཡང་ཕན་གྱི་མ་རེད་ཟེར། གཉིས་ཀ་འཇིག་ཡས་ཀྱི་རྒྱུ་རེད་ཟེར། དེས་ཀྱང་བདག་བསྟོད་མ་བྱས་ལ། བདག་ཀྱང་དེ་བསྟོད་མི་འགྱུར་བས་ཟེར། དེ་འདྲ་བྱས་པ་སོ་སོ་སྐྱེ་བོ་དེས་སོ་སོ་གྲོགས་པོ་དེ་གིས་བདག་གི་དོན་བྱེད་ཐུབ་ཀྱི་མ་རེད་པ། བདག་གི་དོན་བྱེད་ཀྱི་མ་རེད། བདག་གིས་ཡིན་ནའི་དེ་དོན་བྱེད་ཐུབ་ཀྱི་མ་རེད་ཟེར། དེ་དོན་བྱེད་མི་ཐུབ་ཟེར་ཏེ་ད་སྤྱིར་ཨ་ནི་ཐག་རིང་པོ་སངས་རྒྱས་ཀྱི་གོ་འཕང་དང་དེ་ཚོ་ཟེར་མི་ཐུབ་པ། ཚེ་འདིའི་བདེ་བ། ཚེ་འདིའི་བདེ་བ་དེ་དཔེར་ན་ཁོ་ལ་ཕན་པ་ཅིག་བྱེད་དགོས་བྱུང་སོང་ན་ཁོ་ལ་ཕན་པ་བྱེད་ཐུབ་ཡ་ཁྱོན་ནས་ཡོད་མ་རེད་པ། བདག་ཀྱང་དེ་བསྟོད་མི་འགྱུར་བས་ཟེར་དེ་ཡིན་པ་རེད། བྱིས་ལས་ཐག་རིང་བྱུང་བར་བྱ་ཟེར། དེ་ལས་ཀྱང་ཕར་བྱིས་པ་སོ་སོ་སྐྱེ་བོ་ཕར་སྤངས་བྱས་ནས་དེ་ལས་ཐག་རིང་ཟེར་གྱི། ཐག་རིང་པོ་དེ་འདྲ་ཡི་གནས་ཅིག་ལ་ཕར་བྲོས་འགྲོ་ནས་པས་ཕར་བྲོས་བྱས་ནས་དེ་འདྲ་ཅིག་བསྡད་པ་ཡིན་ན་ནི། ཁོ་དང་འགྲོགས་ཡ་མེད་པ་ཡིན་ཟེར་ཙང་ནི་དགྲ་གཉེན་ཟེར་མཁན་དེ་མེད་པ་ཆགས་འགྲོ་གི་རེད་ཟེར། དགྲ་གཉེན་ཟེར་མཁན་དེ་འཁྲིས་ལ་ཡོང་ནས་ཡོང་གི་རེད་མ་གཏོགས་ཐག་རིང་པོ་བསྡད་ན་དགྲ་གཉེན་ཡོང་གི་མ་རེད་བ། དེ་ཡིན་ཙང་ཐག་རིང་བྱུང་བར་བྱ་ཟེར། ཕྲད་ན་དགའ་བས་མགུ་བྱས་ཏེ་ཟེར། ཕྲད་ན་དགའ་བས་མགུ་བྱས་ཏེ། འདྲིས་ཆེ་ཉིད་དུ་མི་འགྱུར་བྱ་ཟེར། ད་སོ་སོ་དཔེར་ན་ཕ་མ་དང་སྤུན་ཀྱག་ལ་སོགས་པ་དེ་ཚོ་ཐག་རིང་གནས་ན་བསྡད་པ་ཡིན་ན། ཨ་ནི་ལན་མ་གཅིག་འཕྲད་ལན་མ་གཉིས་འཕྲད་དེ་འདྲ་བྱས་པ་ཡིན་ན་སེམས་དགའ་བ་ལ་སོགས་པ་དེ་ཚོ་ཡིན་ནའི་བྱེད་ཐུབ་ཀྱི་རེད་པ། ཁོ་སེམས་དགའ་བ་ལ་སོགས་པ་དེ་ཚོ་བྱེད་ཐུབ་ཀྱི་ཡིན་པ་རེད། རྒྱུན་རིང་པོ་མཉམ་དུ་ཤེས་བྱས་ནས་ནི་མཉམ་དུ་བསྡད་པ་ཡིན་ན། དེ་ནས་དགའ་བ་ལ་སོགས་པ་མི་ཡོང་བའི་ཐོག་དེ་ནི་ལ་མི་དགའ་བ་དེ་འདྲ་བྱས་བྱས་ནས་ཁོང་ཁྲོ་ལངས་པ་གང་བསགས། མི་དགེ་བའི་སྡིག་པ་དེ་འདྲ་མང་པོ་ཅིག་བསགས་བྱས་ནས་ངན་འགྲོ་ནང་ཁྲིད་པར་བྱེད་ཀྱི་ཡིན་པ་རེད། འདྲིས་ཆེ་ཉིད་དུ་མི་འགྱུར་བ་ཟེར་ཏེ་ད་ཞེ་དྲག་འདྲིས་ཆེན་པོ་ཞེ་དྲག་བྱེད་རྒྱུ་ཡོད་མ་རེད་ཟེར། ཐག་རིང་པོ་ལ་གནས་བྱས་ནས། ང་ཚོ་འཇིག་རྟེན་གཏམ་དཔེ་ལ་སྤུན་ཀྱག་ཐག་རིང་ན་དགའ་ཟེར་གྱི་ཡོད་རེད་བ། སྤུན་ཀྱག་ཐག་རིང་ན་དགའ་ཟེར་དེ་ནང་བཞིན་དགའ་པོ་ཉེ་པོ་དང་གྲོགས་པོ་དེ་འདྲ་ཐག་རིང་པོ་དེ་གཞུང་རིང་ཡོད་རེད་བ། ཐག་ཉེ་པོ་དེ་ཚོ་ནི་གཞུང་ཐུང་ཡོད་རེད། ཐག་ཉེ་པོ་འཁྲིས་ལ་བསྡད་ཀྱི་དེ་ཚོ་ནི་ལམ་སང་ལམ་སང་དགའ་ཆོག་ཆོག་ཅིག་དང་ལམ་སང་ལམ་སང་སྡུག་ཆོག་ཆོག་ཅིག་ཡོད་པ་ཡིན་ཟེར་ཙང་དེ་སོ་སོ་སྐྱེ་བོ་གི་རང་བཞིན་དང་སོ་སོ་སྐྱེ་བོ་བྱིས་པ་སོ་སོ་སྐྱེ་བོ་གི་ནི། ཁོ་ཆོས་ཉིད་དེ་འདྲ་ཅིག་མ་གཏོགས་མེད་པ་ཡིན་ཙང་ནི་དགྲ་དེ་གཉེན་ལ་འགྱུར་བ་དང་གཉེན་དེ་དགྲ་ལ་ལམ་སང་ལམ་སང་སྐད་ཅིག་གཅིག་གིས་ཕར་འཛག་འགྲོ་ཡས་ཅིག་དང་སྐད་ཅིག་གཅིག་གིས་དགྲ་ལ་འགྱུར་ཡས་ཀྱི་དེ་འདྲ་ཆགས་འགྲོ་བ་རེད། དེ་འདྲ་ཆགས་འགྲོ་ཡས་ཙང་ཐག་རིང་པོ་ན་གནས་འདི་གི་དུས་སུ་ལ་དེ་ལྟ་བུ་ཡོང་ཡོད་མ་རེད་བ། དེ་འདྲ་ཡིན་ཙང་ནི་རང་གི་ཕ་མ་སྤུན་ཀྱག་ལ་སོགས་པ་དེ་ཚོ་ལ་འདྲིས་ཆེ་ཉིད་དུ་མི་འགྱུར་བ་ཟེར། འདྲིས་ཆེན་པོ་ཉིད་དུ་མི་འགྱུར་བ་ཅིག་བསྡད་ན་ཡག་ཡོད་ཟེར། ཐ་མལ་པ་ཙམ་ལེགས་པར་བྱ་ཟེར། ཨ་ནི་ཐ་མལ་པའི་གི་གཏམ་ཙམ་ཐ་མལ་པའི་འཇིག་རྟེན་དེ་གི་ཨ་ནི་བྱ་བ་ལེན་པ་ལ་སོགས་པ་དེ་ཚོས་ཁ་ཤས་ཁ་ཤས་ཀྱིས་བཤད། དེ་ཚོ་ཁ་ཤས་དཀྲི་དགོས་བྱུང་ན་དཀྲིས་བྱས་ནས་ཐག་རིང་ན་གནས་སོང་ན་ཡག་ཡོད་ཟེར། བུང་བ་མེ་ཏོག་སྦྲང་རྩི་བཞིན་ཟེར། བུང་བ་མེ་ཏོག་ཨ་ནི་དཔེར་ན་མེ་ཏོག་ལེན་བྱས་ནས་མེ་ཏོག་སྦྲང་རྩི་བཟོ་གི་རེད་བ། སྦྲང་རྩི་དེ་ལེན་ག་འགྲོ་དུས་སྐབས་ལ་ཁོ་ཨ་ནི་ཡུན་རིང་པོ་བསྡད་བསམ་བློ་ཡོད་མ་རེད། ཁོ་མེ་ཏོག་གི་བཅུད་དེ་ལེན་ཡས་ཀྱི་བསམ་བློ་ཅིག་མ་གཏོགས་གཞན་མ་ག་གེ་ཡོད་མ་རེད་བ། འོ་དེ་ནང་བཞིན་བྱས་ནས་གནས་དགོས་ཀྱི་རེད་ཟེར་དེ་ཡིན་པ་རེད། བུང་བ་མེ་ཏོག་སྦྲང་རྩི་བཞིན། ཆོས་ཀྱི་དོན་ཙམ་བླངས་ནས་ནི་ཟེར། ཆོས་ཀྱི་དོན་ཙམ་ཅིག་བླངས་བྱས་ནས། ཆོས་དང་མཐུན་པའི་དོན་ལ་སོགས་པ་ས་རང་གིས་ཕར་ཕན་པ་བྱས་ཡོད་ན་ཕན་པ་བྱེད། ཚུལ་དེ་འདྲ་ཅིག་བླང་ཐུབ་པ་ཡིན་ན་དེ་འདྲ་ཅིག་བླངས་བྱས་ནས། ཨ་ནི་ཀུན་ལ་སྔོན་ཆད་མ་མཐོང་བཞིན་ཟེར། རང་གི་གྲོགས་པོ་དང་དགའ་བོ་ཉེ་པོ་ལ་སོགས་པ་དེ་ཚོ་ཀུན་ལ་ནི་སྔོན་ཆད་མཐོང་མ་མྱོང་བ། སྔོན་ཆད་མཐོང་མ་མྱོང་བའི་འབྲོག་པ་གསར་པ་ནང་བཞིན་བྱས་ནས་བསྡད་པ་ཡིན་ན་ཨ་ནི་ཁོང་ཁྲོ་བྱེད་ཡས་མེད་པ་ཆགས་པ་བྱེད་ཡས་མེད་པ་དེ་འདྲ་ཡག་ཡོད་རེད། ཀུན་ལ་སྔོན་ཆད་མ་མཐོང་བཞིན། འདྲིས་པ་མེད་པར་གནས་པར་བྱ་ཟེར། དེ་ཚོ་དང་ཡུན་རིང་པོ་མ་འདྲིས་པ་བྱས་ནས་བསྡད་ཡས་དེ་རེད་ཟེར། འདྲིས་ཆེ་བ་ཡིན་ན་ཨ་ནི་སྐྱོན་ཤ་སྟག་མ་གཏོགས་བྱས་པ་ཡོན་ཏན་ཡོང་ཡོད་མ་རེད་བ། དཔེ་ཆ་དགེ་བཤེས་པོ་ཏོ་བ་གིས་གསུངས་པ་ནང་བཞིན་བྱས་ནས། ང་ལ་ད་རེ་རེ་སོང་དེ་སྐོར་ལ་ཁོ་འདྲིས། རེ་རེ་ཡོང་དེ་སྐོར་ལ་ཁོ་གནོད་ཀྱི་འདུག་ཟེར། ཁྱེད་རྣམས་ཀྱིས་ནི་མི་ཡོང་བ་བྱས་ནས་ཡུན་རིང་པོ་བསྡད་ན་ཡོང་གི་མ་རེད། ཐག་རིང་ཉེ་དྲགས་ན་ཡོང་གི་མ་རེད། ཉེ་རིང་རིང་པོ་ཡི་སྒོ་ནས་ནི་རིམ་པ་བསྟེན་བྱས་ནས་བསྡད་དགོས་ཀྱི་རེད་ཟེར་ཏེ་གསུངས་ཡོད་དེ་ནང་བཞིན་ཡིན་པ་རེད་ཡ། འདྲིས་པ་མེད་པར་གནས་པར་བྱ་ཟེར། བདག་ནི་གཉེན་སྤངས་བཀུར་སྟི་གཉེན་མང་བདག་ལ་མང་པོ་དགའ་འོང་ཞིང་། དེ་འདྲ་གཉེན་པ་ཆུང་གྱུར་ན། ཤི་བའི་འོག་ཏུ་འཇིགས་པ་གྱིས་ཟེར། བདག་ནི་གཉེན་མང་ཟེར་དེ་ཀོ་ལ་སོ་སོ་ལ་ད་གཉེན་པ་མང་པོ་ཡོང་གི་ཡོད་པ། སོ་སོ་ལ་བཀུར་སྟི་བྱེད་མཁན་མང་པོ་ཡོད་པ། རྩ་ཆེན་པོ་བྱེད་མཁན་མང་པོ་ཡོད་པ། བདག་ལ་ཡང་དེ་ནི་དགའ་མཁན་མི་མང་། དེ་འདྲ་ཡི་དེ་ནི་གཉེན་པ་ཆུང་གྱུར་ན་ཟེར་དེ་ཀོ་ལ་དེ་ལྟ་བུ་ནི། ཁེངས་སེམས་ལ་སོགས་པ་ང་རྒྱལ་གྱི་སེམས་ལ་སོགས་པ་དེ་ཚོ་རང་རང་གི་རྒྱུད་ལ་ཆུང་བྱས་ནས་ནི་སོ་སོ། ང་རྒྱལ་གྱིས་ང་རྒྱལ་ཆུང་བ་ལ་བརྟེན་ནས་མི་དགེ་བ་མང་པོ་ཅིག་སྡིག་པ་མང་པོ་ཅིག་ཡོང་གི་རེད་བ། འཁོར་བ་ལ་སྐྱོ་བ་མི་བྱེད་པ་ལ་སོགས་པ་དང་། གཞན་ལས་མཐོ་བར་འཛིན་པའི་སེམས་ལ་སོགས་པ་དང་། གཞན་ལ་སྙིང་རྗེ་མི་བྱེད་པ་ལ་སོགས་པ་དེ་འདྲ་མང་པོ་ཅིག་ཡོང་གི་རེད་བ། འོ་དེ་ཚང་མ་དང་བཅས་ནས་ཡོང་གི་རེད་ཟེར། དེ་ཡོང་བ་ལ་བརྟེན་ནས་སྡིག་པ་མི་དགེ་བ་མང་པོ་ཅིག་བསགས་བྱས་ནས་ནི་ཤི་ནས་ཤི་བའི་འོག་ཏུ་རང་ལ་འཇིགས་པ་སྐྱེ་ཡས་ཅིག་མ་གཏོགས་ཡོད་མ་རེད་ཟེར། འོ་དེ་ཚོ་ཡི་དེ་དག་ལ་བརྟེན་ནས་ནི་བྱུང་བ་ཤ་སྟག་རེད། དེ་བས་རྣམ་པར་རྨོངས་པའི་ཡིད། གང་དང་གང་ལ་ཆགས་གྱུར་པ། དེ་དང་དེ་ལྡོག་སྟོང་འགྱུར་ཏེ། སྡུག་བསྔལ་ཉིད་དུ་འགྱུར་གྱི་འདུག་ཟེར། དེ་ཡིན་ཙང་རྣམ་པར་རྨོངས་པའི་ཡིད་དེ་ཡིན་ན་རང་གི་དུས་རྟག་ཏུ་རྨོངས་བསྡད་མཁན་གྱི་ཡིད་ཅིག་རེད་བ། ཡིད་དེ་གིས་གང་དང་གང་ལ་ཆགས་གྱུར་པ་ཟེར། ཨ་ནི་ག་རེ་ལ་ཆགས་པ་ཡིན་ནའི་ཟེར། ག་རེ་ལ་ཆགས་པ་དེའི་དབང་གིས་ཆགས་པ་དེའི་དབང་གིས་དེ་དང་དེའི་སྟོང་འགྱུར་དེ་འདྲ་གི་སྡུག་བསྔལ་ཉིད་དུ་ནི། ང་ཁྲིད་པར་བྱེད་ཀྱི་རེད་ཟེར། སྡུག་བསྔལ་མང་པོ་ཅིག་ཁོའི་འབྲས་བུ་དེ་ལ་སྡུག་བསྔལ་མང་པོ་ཡོང་བཅུག་གི་རེད་ཟེར། དེ་ཡིན་ཙང་དེ་དག་ལ་བསམ་བྱས་ནས་ནི་དེ་ལ་སྡང་བ་བྱེད་བྱས་ནས་ཆགས་བཅུག་རྒྱུ་ཡོད་མ་རེད་ཟེར། དཔེར་ན་རང་གི་ཡུལ་རང་གི་དཔེར་ན་འཇིག་རྟེན་གྱི་བྱ་བ་ལ་སོགས་པ་དང་དངོས་པོ་ལ་སོགས་པ་དེ་འདྲ་ལ་བསགས་པ་གཏན་འཁེལ་བ་རེད། དེ་ལྟར་སྡིག་པ་མི་དགེ་བའི་ལས་ཀྱིས་བསགས་པ་དེའི་འབྲས་བུ་དེ་ནི་ག་རེ་ཡོང་གི་རེད་ཟེར་ན་སྡུག་བསྔལ་དཔག་ཏུ་མེད་པ་ད་ལྟ་གི་དངོས་པོ་དེ་གི་བདེ་བ་དེ་ལས་སྟོང་འགྱུར་གྱི་སྡུག་བསྔལ་མང་པོ་ཅིག་ཁོ་མྱོང་ཡ་གི་ལས་བསགས་ཀྱི་རེད་བ། ཨ་དེ་བསགས་ཀྱི་ཡོད་པ་བསམ་བློ་གཏོང་བྱས་ནས་ད་ལྟ་ཉིད་ནས་ནི་དེ་ལ་ཆགས་མ་བཅུག་བྱས་ནས་ཆགས་པ་དེ་ཕར། དེ་བས་མཁས་པས་ཆགས་མི་བྱ། ཆགས་པ་ལས་ནི་འཇིགས་པ་གྱིས་ཟེར། དེ་བས་མཁས་པས་ནི་གང་ལ་ཡང་ཆགས་པ་མ་གྱིས། ཆགས་པ་ལ་བརྟེན་ནས་ག་རེ་ཟེར་ན་འཇིགས་པ་སྐྱེ་འདུག་བ་ཟེར། ཆགས་པ་ལ་བརྟེན་ནས་འཇིགས་པ་སྐྱེ་ཟེར་ནས་ཚེ་འདི་ལ་ཡང་ནི་ཆགས་པ་ལ་བརྟེན་ནས་འཇིགས་པ་སྐྱེ་མང་པོ་ཡོང་གི་རེད་བ། ཚེ་དེ་ལ་ཡང་ནི། དེ་ནས་རྒྱུ་དངོས་པོ་དེ་ཚོ་ལ་ཆགས་པ་སྐྱེས། ཆགས་པ་སྐྱེས་པ་ལ་བརྟེན་ནས་དེ་ཡི་ནི་ནོར་རྐུ་བ་ལ་སོགས་པ་དེ་འདྲ་བྱས་པ་ལ་བརྟེན་ནས་རང་གི་ཁྲིམས་ར་ནང་ཐུག་བྱས་ནས་འཇིགས་སྐྲག་མང་པོ་ཅིག་དང་སྡུག་བསྔལ་མང་པོ་དེ་འདྲ་སྐྱེ་ཡོང་གི་རེད། དེ་ནས་མི་ཆོས་ངན་པ་དེ་འདྲ་ཡིན་ནའི་མང་པོ་ཅིག་བསགས་ཀྱི་རེད་བ། ད་ནང་བཞིན་བྱས་ནས་ཚེ་ཕྱི་མ་དེ་བས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་སྡུག་བསྔལ་མང་པོ་ཅིག་རང་ལ་མྱོང་དགོས་རེད་བ། དེ་ཡིན་ཙང་ཆགས་པ་ལས་ནི་འཇིགས་པ་གྱིས་ཟེར་དེ་ཡིན་པ་རེད། དེ་དག་རང་བཞིན་འདོར་གྱུར་པས། བསྟེན་པར་བགྱིས་ཏེ་རང་དུ་རྟོགས་ཟེར། དེ་དག་རང་བཞིན་འདོར་གྱུར་པས། དེ་དག་ཕྱིའི་དངོས་པོ་ཡིན་ན་ནང་གི་དངོས་པོ་ཡིན་ན་དེ་དག་འཁོར་བའི་ནང་དུ་ད་རང་གི་ཁྱེད་ཀྱི་ནོར་ལོངས་སྤྱོད་སེམས་ཅན་ཚང་མ་དང་དོར་རྒྱུ་ཡོད་ཀྱི་དོར་ཡས་ཀྱི་རྐྱང་རྐྱང་རེད། རང་གི་དོར་སྙིང་མ་འདོད་ནས་ངེས་པར་དུ་ཡང་དོར་རྒྱུ་དོར་དགོས་ཀྱི་ཤ་སྟག་རེད། དཔེར་ན་མ་མཐའ་མ་མཐའ་ཡང་ནི་ཕྱི་གཉིས་ཀ་དེ་ཚང་མ་ཐམས་ཅད་དོར་འགྲོ་དགོས་རེད་བ། ལུས་ལོངས་སྤྱོད་ཀྱི་ཚང་མ་ཐམས་ཅད་དོར་བྱས་འགྲོ་རྒྱུ་རེད་མ་གཏོགས་དེ་ཁྱེར་ནས་འགྲོ་ཡ་ཅི་ཡོད་མ་རེད་བ། དེ་དག་རང་བཞིན་དོར་གྱུར་པས་ཟེར་དེ་ཡིན་པ་རེད། རང་བཞིན་གྱིས་ནི་ཁོ་དོར་བར་འགྱུར་བ་རེད། དེ་འདྲ་བསམ་བློ་གཏོང་བྱས་ནས། དེ་ནས་རང་གི་བསམ་པ་དེ་བསམ་བློ་གཏོང་བྱས་ནས་དེ་ལ་ཆགས་པ་མ་བྱེད་ཟེར་ཡིན་པ་རེད། བསྟེན་པར་བགྱིས་ཏེ་རབ་ཏུ་གཏུམས། གཉེན་པ་དག་ནི་མང་འབྱུང་ཞིང་། དགྲ་དང་གཉེན་པ་འབྱུང་གྱུར་ཀྱང་ཟེར། ད་རང་ལ་གཉེན་པ་མང་པོ་འབྱུང་བ་བཞག་སོ་སོ་དཔེར་ན་གཉེན་པ་དངོས་པོ་ལ་སོགས་པ་དེ་ཚོ་མང་པོ་རྙེད་པ་དང་རྒྱུ་ཅ་ལག་མང་པོ་རྙེད་པ་དངུལ་མང་པོ་རྙེད་པ་དེ་འདྲ་ཅིག་སོ་སོ་ལ་བྱུང་བ་ཡིན་ནའི། ད་ག་ནང་བཞིན་ཅན་གྲགས་པ་སྐད་གྲགས་ཆེན་པོ་ལ་སོགས་པ་དེ་ཚོ་བྱུང་བ། སོ་སོ་ལ་ནི། དེ་ནས་སྙན་གྲགས་ཆེན་པོ་ལ་སོགས་པ་དེ་ཚོ་མང་པོ་བྱུང་བ་ཡིན་ནའི་ཟེར། གཉེན་དང་གྲགས་པའི་ཚོགས་བཅས་ནས་ཟེར། གང་དུ་འདོང་བའི་གཏོལ་མེད་དོ་ཟེར། ད་གཉེན་པ་དང་གྲགས་པ་ལ་སོགས་པ་དེ་ཚོ་དང་བཅས་ནས་ནི་འགྲོ་ཡ་ཡོད་མ་རེད། དེ་ཚོ་དང་འགྲོ་ཡ་དེ་ཡིན་ན་ནི་ཡོད་མ་རེད། དེ་ཚོ་གཡུག་ཅིག་འགྲོ་རྒྱུ་མ་གཏོགས་དེ་དག་དང་མཉམ་དུ་བྲོས་ཀྱི་ནི་འགྲོ་ཡ་ཡོད་མ་རེད་ཟེར། གང་དུ་འདོང་བའི་གཏོལ་མེད་དོ་ཟེར་དེ་ཡིན་པ་རེད། བདག་ལ་སྨད་པ་གཞན་ཡོད་ན། བསྟོད་པས་བདག་དགའ་ཅི་ཞིག་ཡོད། བདག་ལ་བསྟོད་པ་གཞན་ཡོད་ན། སྨད་པས་མི་དགའ་ཅི་ཞིག་ཡོད་ཟེར། འོ་དེ་ཚིག་བཞི་པོ་དེ་ཡིན་ན། བསྟོད་ན་དགའ་བ་ཅིག་དང་སྨད་ན་མི་དགའ་བ་བྱེད་དགོས་པའི་རྒྱུ་མཚན་རྩ་བ་ནས་ཡོད་མ་རེད་ཟེར། ད་རྒྱུ་མཚན་དང་བཅས་པའི་སྒོ་ནས་དེ་བཤད་ཡིན་པས། ད་བདག་བསྟོད་གཞན་ལ་སྨད་པ་ཟེར་གྱི་རེད་བ། ང་རང་ཚོ་བདག་བསྟོད་པ་དང་གཞན་སྨད་པ་ཡིན་ན། ཨ་ནི་སོ་སོ་དགའ་བ་སོགས་དེ་འདྲ་ཡོད་རེད་བ། འོ་དེ་བདག་བསྟོད་པ་ཡིན་ནའི་དགའ་དགོས་ཡ་མི་འདུག་བདག་སྨད་པ་ཡིན་ནའི་མི་དགའ་བྱེད་དགོས་ཡ་མི་འདུག་ཟེར། ག་རེ་རེད་ཟེར་ན། བདག་ལ་སྨད་པ་གཞན་ཡོད་ན། བསྟོད་པས་བདག་དགའ་ཅི་ཞིག་ཡོད་ཟེར་ཏེ། བདག་ལ་མི་གཞན་མ་གཅིག་གིས་ནི་བསྟོད་ཀྱི་ཡོད་ན་བསྟོད་པ་དེ་ལ་དེ་ནི་དགའ་བ་སྐྱེ་དགོས་ཡ་མི་འདུག་ཟེར། ཁོ་མི་གཞན་མ་གཅིག་གིས་རང་ལ་བསྟོད་ཀྱི་ཡོད་རེད། མི་གཞན་གཅིག་གིས་རང་ལ་སྨད་ར་གཏོང་གི་ཡོད་རེད། ཡང་སྨད་པ་བྱེད་ཀྱི་ཡོད་རེད། གཅིག་གིས་བསྟོད་ཀྱི་ཡོད་རེད། གཅིག་གིས་སྨད་པ་བྱེད་ཀྱི་ཡོད་རེད། ཨ་ནི་བསྟོད་པ་དེ་ལ་དགའ་དགོས་ཡ་རྒྱུ་མཚན་ག་གེ་མི་འདུག་ཨང་། གཞན་མང་པོ་ཅིག་གིས་རང་ལ་སྨད་ཀྱི་ཡོད་རེད་བ། སྨད་ཀྱི་ཡོད་ཟེར་ཙང་ད་ལྟ་བསྟོད་པ་བྱས་དེ་ལ་དགའ་དགོས་ཡ་ག་གེ་ཡོད་མ་རེད། ཁོ་དགའ་ན་དགའ་མྱོང་ཅིག་དང་མི་དགའ་ན་མི་དགའ་མྱོང་ཡོད་དགོས་ཅིག་རེད་བ། བསྟོད་པ་ནི་འདྲ་འདྲ་རེད། སྨད་པ་ནི་འདྲ་འདྲ་རེད། དེ་འདྲ་ཡིན་ཙང་མི་གཞན་ཅིག་གིས་རང་ལ་བསྟོད་པ་ཡིན་ནའི་རང་ལ་དགའ་དགོས་ཡ་རྒྱུ་མཚན་ག་གེ་མི་འདུག་མི་གཞན་ཅིག་གིས་རང་ལ་སྨད་བྱས་ནས་བས་ཁོ་སྡུག་ཅག་རེད་ད་ཁོ་ཅི་ཅི་རེད་གཉིས་གཉིས་རེད་ཟེར་ག་ཚོད་བཤད་པ་ཡིན་ནའི་རང་ལ་མི་དགའ་ཡ་བྱེད་དགོས་ཡ་མི་འདུག་ཟེར། ཡང་མི་གཞན་ཅིག་གིས་རང་ལ་བསྟོད་ཀྱི་ཡོད་རེད་བ། ཁོས་སྨད་ཀྱི་ཡོད་རེད། གཞན་ཅིག་གིས་རང་ལ་བསྟོད་ཀྱི་ཡོད་རེད། ཁོ་གཉིས་གཉིས་པོ་དེ་མགོ་མཚུངས་པ་རེད་བ། མགོ་སྙོམས་རེད་བ། ད་ཁོ་གཉིས་གཉིས་པོ་དེ་བསྟོད་པ་ཡང་མགོ་སྙོམས་རེད། སྨད་པ་གཉིས་པོ་དེ་མགོ་སྙོམས་རེད། དེ་ཡིན་ཙང་